ད་ཁ་སང་ངས་འགྲེལ་བཤད་རྒྱག་དུས་ཙང་འགྲེལ་བཤད་ཅིག་ནོར་བསྡད་ཤག་ནོར་བསྡད་ཤག་དེ་ག་རེ་ཟེར་ན་ངས་དེ་ཤིང་ནྱ་གྲོ་དྷ་ཟེར་ཡ་དེ་བྱང་ཆུབ་ལྗོན་ཤིང་རེད་ཟེར་ལབ་ཡིན་པ་དེ་ནོར་བསྡད་ཤག་དེ་དུས་ཙང་ནས་ངས་ནོར་ཡག་རྒྱུ་མཚན་ག་རེ་ཟེར་ན། རྒྱ་ཡིག་ནང་ལོགས་ལ་རྒྱ་ཡིག་གི་ཡིག་ཆ་ཁ་ཤས་ནང་ལོགས་ལ་ཡ་ཤིང་ནྱ་གྲོ་དྷ་དེ་བྱང་ཆུབ་ལྗོན་ཤིང་རེད་ཟེར་བྱས་བྲིས་ཤིག་འདུག་བྱས་ཙང་ངས་དེ་མ་གཏོགས་མ་མཐོང་བྱས། ནམ་རྒྱུན་སངས་རྒྱས་ཀྱི་མཚན་དཔེ་བཤད་པའི་སྐབས་ལ་ཡ་ཤིང་ནྱ་གྲོ་དྷ་ལྟར་ཨ་ནི་ཆུ་ཤིང་འགགས་པ་ཟེར་ལབ་དུས་ཙང་ད། ཤིང་ནྱ་གྲོ་དྷ་ནང་བཞིན་བྱས་བྱས་ཡར་མར་གྱི་རིང་ཐུང་དང་། ཕར་ཚུར་གྱི་ཅིག་ཞིང་ཁ་གཅིག་པ་རེད་ཟེར་ཅིག་དེ་འདྲ་ཅིག་བཤད་ཡ་ཡོད་རེད་པ། དེ་རྦད་དེ་བརྗེད་ཤག་བྱས་ཙང་ཨ་ནི་ཤིང་ནྱ་གྲོ་དྷ་དེ་བྱང་ཆུབ་ལྗོན་ཤིང་རེད་མི་འདུག་བྱས་ཙང་དེ་རིང་འདི་རྣམ་པ་ལྷན་རྒྱས་ཚོ་ལ་ཡང་འགྲེལ་བཤད་གསལ་པོ་ཡོང་ཡག་ཆེད་དུ་ཤིང་ནྱ་གྲོ་དྷ་གི་སྐུ་པར་ཅིག་ད་སྐུ་པར་སོགས་མ་ཤིང་ནྱ་གྲོ་དྷའི་པར་ཅིག་ཁྱེད་རང་ཚོ་ལ་ཡང་སྤྱན་འབུལ་ཞུ་ཡག་ཡིན། དེ་ཤིང་ནྱ་གྲོ་དྷ་དེ་སྤྱིར་བཏང་གི་རྒྱ་གར་ལ་འབེལ་པོ་ཞིག་འདུག་ཨ་ནི་དེ་ཨེ་ཤ་ཡ་གི་རྒྱུད་ལ་ཡ་ཤར་ལྷོ་ཨེ་ཤ་ཡའི་རྒྱུད། དེ་ཚོའི་རྒྱུད་ལ་ཡ་ཨ་ནི་ཤིང་ནྱ་གྲོ་དྷ་དེ་མང་པོ་ཞིག་འདུག་བ། དེ་ལ་དབྱིན་ཇིའི་ཐོག་ལ་ banyan tree ནས་ཅིག་ལབ་མི་འདུག banyan tree ནས་ཅིག་ལབ་འདུག་བ། ཨ་ནི་རྒྱ་ཡིག་ནང་ལོགས་ལ་孟加拉榕ཟེར་དུས་ཙང་ད་榕树ཟེར་དེའི་ནང་གི་བྱེ་བྲག་རུ་ཅིག་ཟེར། ད་འདིའི་ཤིང་དེ་ག་ས་ཡིན་ས་མཐོང་ཡ་འདུག་རྒྱ་གར་ལ་ཡོད་རེད། ཨ་ནི་ཤར་ལྷོ་ཨེ་ཤི་ཡའི་རྒྱུད་དེ་ཚོ་ལ་ཡོད་རེད། འོ་ད་ཤིང་ཆེ་འདི་འདྲ་ཞིག་རེད་ཤག་ཤིང་པ་ཅིག་ག་རེ་མ་བཟོ་ལྟ་རུ་དེ་མ་ང་ཚོ་ཉི་གདུགས་ཀྱི་དབྱིབས་བཟོ་བྱས་དེ་ངས་འོ་ད་འདི་འདྲ་རེད་ཤག་འོ་ད་འདི་ཤིང་ནྱ་གྲོ་དྷ་ཟེར་ཡ་དེ་བྱང་ཆུབ་ལྗོན་ཤིང་རེད་མི་འདུག་ཁོ་རང་ཤིང་རིགས་གཞན་དག་ཅིག་རེད་ཤག་བྱས་བྱས་རྣམ་པ་ལྷན་རྒྱས་ཚོར་ཞུ་ཡ་ཐུག་སྲིད། ལགས་སོ། ད་གཤམ་ལ་ཡང་ཁ་སང་ཞུས་པའི་ད་ག་རེ་ཟེར་དེ་འདི་འགྲེལ་བཤད་དེ་མུ་མཐུད་ནས་ཞུ་དགོས་རེད་པ། འོ་ལགས་སོ། ད་དེ་ནས་ད་ཁ་སང་ཞུས་པ་ཡིན་པ། ད་འདི་ག་རེ་ཟེར། འོད་སྲུང་ཆེན་པོའི་ཁོ་རང་ཆུང་ཆུང་སྐབས་ལ་ཡ། ཁོ་རང་སངས་རྒྱས་ཀྱི་སློབ་མ་མ་ཆགས་པའི་གོང་ལ་ཡ། མཚན་ལ་ག་རེ་ཞུ་གི་ཡོད་རེད་ཟེར་ན། ནྱ་གྲོ་དྷ་སྐྱེས་ལབ་ཀྱི་ཡོད་རེད། ཁོ་ཤིང་ནྱ་གྲོ་དྷ་དེ་ལ་གསོལ་བ་བཏབ་པ་ལ་བརྟེན་ནས་སྐྱེས་པ་ཡིན་ཙང་ཨ་ནི་ནྱ་གྲོ་དྷ་སྐྱེས་ཟེར་བྱས་ཀྱི་མིང་བཏགས་པ་རེད། ཨ་ནི་ཤིང་ནྱ་གྲོ་དྷ་སྐྱེས་དེ་ལ་ཡང་ཁོ་རང་གི་ཨ་ཕ་དེ་གིས་ད་མནའ་མ་ཅིག་བསུ་དགོས་བསམ། ནས་དེ་འདྲས་ཀྱི་ད་མནའ་མ་ཅིག་བསུ་ཡག་གི་རེ་བ་བཅངས་པ་ཡིན་ན་ཡང་། དེ་ནས་ནྱ་གྲོ་དྷ་སྐྱེས་དེ་གིས་ཁོ་རང་མནའ་མ་བསུ་ཡག་གི་འདོད་པ་ཞེ་དྲག་མེད་པ་བྱས། ད་ཡིན་ན་ཡང་ཕ་མའི་གི་བཀའ་ཡིན་དུས་ཙང་ནས་དེའི་བཀའ་དེ་ལ་རྒྱབ་འགལ་བྱེད་མ་ནུས་པ་བྱས། དེ་འདྲ་ཡིན་དུས་ཙང་ནས་ཁོ་རང་གི་ཐབས་ཤེས་ག་རེ་བྱས་པ་རེད་ཟེར་ན། ཨ་ནི་འཛམ་བུའི་ཆུ་བོའི་གསེར་ཟེར་ན་འདྲ་འདུག་གང་ལྟར་གསེར་གྱིས་བཟོས་བཞག་པའི་གི་བུད་མེད་གསེར་གྱི་ཨ་ནི་བུད་མེད་ཀྱི་བཟོ་ལྟ་རུ་བཟོས་བྱས། འོ་ད་འདི་འདྲ་བོ་ཅིག་གི་དེ་འདྲས་ཀྱི་པའི་མཛེས་སྡུག་དང་ལྡན་པ། ཨ་ནི་གསེར་གྱི་འོད་ཡོད་དེ་ངས་དེ་འདྲས་ཅིག་གི་བུད་མེད་ཅིག་རྙེད་པ་ཡིན་ན་ཨ་ནི་དེ་མནའ་མར་བསུ་གི་ཡིན། འདི་འདྲས་ཅིག་མི་འདུག་ན་ཨ་ནི་མནའ་མར་བསུ་གི་མིན་བྱས་བྱས་ད་དེ་འདྲས་ཀྱི་ད་རེ་བ་ནན་པོ་རུ་བཏོན་པ་ཡིན་དུས། ཨ་ནི་ནྱ་གྲོ་དྷ་སྐྱེས་ཀྱི་ཨ་ཕ་དེ་ཐབས་ཤེས་མ་བྱུང་བ་བྱས་བྱས། མཐའ་མ་དེ་ལ་ཡ་ཨ་ནི་ཁོ་རང་གི་སློབ་མ་དེ་ཚོ་ཨ་ནི་ཕྱོགས་ག་ས་ཡིན་ས་ལ་བཏང་བྱས་ནས་ཨ་ནི་དེ་འདྲ་བའི་ཅིག་གསེར་གྱི་མདོག་བྱས་བསྡད་མཁན་དེ་འདྲ་ཅིག་གི་ད་བུད་མེད་ཅིག་བཙལ་ག་བཏང་ཡིན་པ་རེད། དེ་བཙལ་ག་བཏང་དུས་ཙང་ནས་ད་ཅིག་སློབ་མ་དེ་ཚོ་ཕྱོགས་བཞི་མཚམས་བརྒྱད་ལ་ཕར་ཕྱིན་བྱས་ཨ་ནི་ཁོ་ཚོ་བཙལ་བཙལ་ནས་ཨ་ནི་མི་མང་ཆེ་དེ་ལ་ཡ་བསམ་པ་ནང་བཞིན་ཅིག་མ་བྱུང་བ་བྱས་བྱས་ཚུར་ལོག་པ་རེད་པ། ད་དེ་ནས་མཐའ་མ་རེ་བ་རྒྱག་ས་རེད་པ་གཅིག་པུ་དེ་ག་རེ་ཟེར་ན་ནུབ་ཕྱོགས་ལ་ཡང་འགྲོ་མཁན་དེ་ཚོ་ལ་ཡ་ད་རེ་བ་རུ་ཏོག་ཙམ་ཡོད་པ་རེད། གང་ཡིན་ཟེར་ཁོ་ཚོ་ད་དུང་ཡིན་ནའི་ཚུར་ལོག་རྒྱུ་རེད། ད་ནུབ་ཕྱོགས་ལ་འགྲོ་མཁན་དེ་ཚོས་ཁོ་ཚོའི་གི་དེ་འདྲ་བའི་མཛེས་སྡུག་ལྡན་པའི་བུད་མེད་ཅིག་རྙེད་ཡོད་རེད་དང་རྙེད་ཡོད་མ་རེད་ལབ་ཡིན་མིན་ན། ད་གཤམ་ལ་ཡ་དེའི་སྐོར་ལ་ཡ་གཏམ་རྒྱུད་དེ་ཞུ་ཡ་ཐུག་སྲིད་ཡིན། ད་ནུབ་ཕྱོགས་ལ་འགྲོ་མཁན་དེ་ཚོ་ཁོ་ཚོ་གྲོང་གསེབ་དང་གྲོང་ཁྱེར་མང་པོ་ལ་ཕྱིན་བྱས་མཐའ་མ་མཐའ་མ་དེ་ལ་ཡ་གྲོང་ཁྱེར་ཀ་པི་ལ་ཟེར་ཡ་དེ་ལ་ཡ་འབྱོར་བ་རེད། ཀ་པི་ལ་ཟེར་དུས་སེར་སྐྱ་ལབ་དགོས་རེད་པ། ཀ་པི་ལ་ཟེར་ཡ་དེ་འབྱོར་བ་རེད། ད་གྲོང་ཁྱེར་ཀ་པི་ལ་ཟེར་ཡ་དེ་ལ་ཡ་བྲམ་ཟེ་གི་རིགས་ཡིན་བསྡད་མཁན་དེ་འདྲས་ཀྱི་ཨ་ནི་ཡང་ཁྱིམ་བདག་སེར་སྐྱ་ཟེར་མཁན་དེ་འདྲས་ཅིག་ཡོད་པ་རེད། ཁོ་རང་ཕྱུག་པོ་ཞེ་དྲག་ཡིན་པ་བྱས། ཕྱུག་པོ་དེ་འདྲའི་ཁོ་རང་ལ་ཡ་ཨ་ནི་བུ་མོ་མཛེས་མ་ཞེ་པོ་ཅིག་སྐྱེས་འདུག་བ། བུ་མོ་མཛེས་མ་ཞེ་པོ་ཅིག་སྐྱེས་དུས་ཙང་ནས་བསྐལ་པ་སྔ་མོ་རྒྱ་གར་གྱི་ཡུལ་དབུས་ཀྱི་ལུགས་སྲོལ་ལ་ཡ་བུད་མེད་གཟུགས་མཛེས་པོ་ཅིག་སྐྱེས་པ་ཡིན་པ་ན་དེ་ལ་ཡ་ཨ་ནི་བཟང་མོ་ཟེར་བཏགས་ཡག་ལུགས་སྲོལ་ཡོད་རེད། ཁ་དོག་བཟང་པོ་བྱས་མཛེས་སྡུག་ལྡན་པ་ཞེ་དྲག་ཡོད་པ་ཡིན་ཙང་དེ་ལ་བཟང་མོ་ཟེར་བྱས་མིང་བཏགས་ཡག་ལུགས་སྲོལ་ཡོད་རེད། བྱས་ཙང་ཨ་ནི་མོ་ལ་ཡ་བཟང་མོ་ཟེར་མིང་བཏགས་པ་རེད། མོ་རང་གི་ཨ་ཕའི་མིང་ལ་སེར་སྐྱ་ཟེར་ལབ་ཀྱི་ཡོད་པ་ཡིན་དུས་ཙང་ཨ་ནི་མི་ཚོས་ཀྱིས་སེར་སྐྱའི་བུ་མོ་བཟང་མོ་ཟེར་བྱས། འོ་ད་འདི་འདྲས་བྱས་བྱས་མི་ཚང་མས་འདི་འདྲས་འབོད་ཀྱི་ཡོད་རེད། ད་ད་གིན་བྲམ་ཟེ་ནཱ་འགྲོ་ཟླ་རྒྱས་ཀྱི་ཨ་ཕ་དེ་ཚོས་ཨ་ཕ་གིས་བཏང་བཞག་ཀྱོག་གི་སློབ་མ་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ཕ་གིའི་ག་རེ་ཟ་གྲོང་ཁྱེར་ཀ་པི་ལ་ལ་ཡར་སླེབས་པ་རེད་པ། ཀ་པི་ལ་ལ་ཡར་སླེབས་བྱས་ཨ་ནི་ཁོ་ཚོའི་གི་ཁོ་རང་ཚོ་དང་མཉམ་དུ་ག་རེ་འཁྱེར་ཏེ་ཡོད་རེད་ཟེར་ན། དེ་ད་དེ་གསེར་གྱིས་བཟོས་བཞག་ཀྱོག་གི་ཨ་ནི་བུད་མེད་ཀྱི་ད་སྐུ་འདྲ་ཟེར་མ་རེད། བུ་མོ་གཅིག་གི་སྐུ་འདྲ་གཅིག་ཁུར་ཏེ་ཡོད་རེད་པ། ད་དེ་གི་བུ་མོ་དེའི་སྐུ་འདྲ་དེ་ལ་ཁོ་ཚོའི་མིང་ཅིག་བཏགས་ཤོག་མིང་། ད་ཁོ་ཚོས་དེ་ཁྱབ་བསྒྲགས་བཏང་དགོས་རེད་པ། ཁྱབ་བསྒྲགས་བཏང་དགོས་དུས་ད་དེ་ལ་མིང་ཅིག་བཏགས་དགོས་དུས་ཙང་ནས་མིང་དེ་ལ་ཡ་བུ་མོའི་ལྷ་མོ། བུ་མོའི་ལྷ་མོ། བུ་མོ་ཐམས་ཅད་ཀྱི་ཨ་ནི་ལྷ་མོ་རེད་ད། བྱས་བྱས་མིང་བཏགས་པ་རེད། ད་རྒྱ་ནག་གི་འགྱུར་ད་ལྟ་དེའི་དགེ་སློང་མའི་རྣམ་འབྱེད་ནང་ལོགས་ལ་ཡང་གསེར་གྱི་ལྷ་བྱས་བྱས་མིང་བཏགས་པ་རེད། ད་ག་བྱས་བྱས་གང་ལྟར་མིང་བཏགས་སྟངས་འདི་ལ་ཡང་བཤད་སྟངས་མི་འདྲ་བ་གཉིས་རེ་ཅིག་ཡོང་གི་ཡོད་པའི་བཟོ་འདྲ་འདུག་ད་གང་ལྟར་ཡང་དེ་འདྲ་བའི་ད་ལྷ་འདྲ་པོ་ཅིག་འཁྱེར་ཡོང་བྱས། ད་ལྷ་མོ་འདྲ་པོ་ཅིག་དེ་ཁུར་ནས་ཨ་ནི་ནུབ་ཕྱོགས་ལ་ཡང་སླེབས་པ་རེད་པ། ད་ནུབ་ཕྱོགས་ལ་སླེབས་པའི་རྗེས་ལ་ཡ། ནུབ་ཕྱོགས་ལ་སླེབས་ནས་གྲོང་ཁྱེར་ཀ་པི་ལ་ཟེར་དེར་སླེབས་པའི་རྗེས་ལ་ཡ། ཨ་ནི་ཁོ་ཚོས་ག་རེ་བྱས་པ་རེད་ཟེར་ན། ཁྲོམ་གྱི་དཀྱིལ་ལ་ཡ་ཨ་ནི་ད་ལྟ་དེའི་སྐུ་འདྲ་དེ་བཞག་ཨ་ནི་དེའི་འཁྲིས་ལ་ཡ་ཨ་ནི་སྤོས་སྤར། མེ་ཏོག་དེ་འདྲའི་ཕར་བཀྲམ། དེ་ནས་དེའི་མདུན་ལ་ཡ་མཆོད་པའི་རོལ་མོའི་བྱེ་བྲག་ཅིག་རོལ་མོ་འདྲ་མི་འདྲ་རོལ་ཆ་འདྲ་མི་འདྲ་དེ་འདྲ་བརྡུངས་བྱས་ནས། ཨ་ནི་མི་གཅིག་གིས་སྐད་གསང་མཐོན་པོའི་སྒོ་ནས། ད་ཁྱེད་རང་ཚོ་བུ་མོ་ཚོ་གིས་ཨ་ནི་བུ་མོའི་ལྷ་འདི་ལ་ཡ་ཨ་ནི་མཆོད་པ་དང་བཀུར་སྟི་བྱེད་དགོས་རེད། མཆོད་པ་དང་བཀུར་སྟི་བྱས་པ་ཡིན་ན་ཁྱེད་རང་ཚོའི་གི་སྨོན་ལམ་མམ་རེ་བ་ལྔ་ཐམ་པ་འགྲུབ་ཀྱི་རེད། རེ་བ་ལྔ་དེ་ག་རེ་ག་རེ་རེད་ལབ་ཡིན་ན། རེ་བ་དང་པོ་དེ་ཁྱེད་རང་ཚོ་རིགས་མཐོན་པོ་ལ་སྐྱེ་བ་ལེན་ཐུབ་ཀྱི་རེད། མ་འོངས་པ་ལ་ཡ་རིགས་ད་ལྟ་རིགས་དམའ་བོ་ཡིན་མཁན་དེ་ཚོ་མ་འོངས་པ་ལ་རིགས་མཐོན་པོ་ལ་སྐྱེ་བ་ལེན་ཐུབ་ཀྱི་རེད། ད་དེ་ནས་གཉིས་པ་དེ་ག་རེ་ཟེར་ན། རིགས་མཐོན་པོའི་གི་མནའ་མ་ལ་འགྲོ་ཐུབ་ཀྱི་རེད། གསུམ་པ་དེ་ག་རེ་ཟེར་ན། མནའ་མ་ལ་འགྲོ་ཚར་བའི་རྗེས་ལ་ཡང་ཁྱོ་ག་དེ་གིས་སོ་སོ་ལ་ཡང་སྡུག་པོ་བཏང་གི་མ་རེད། བརྙས་བཅོས་རྩ་ནས་བྱེད་ཀྱི་མ་རེད། ད་དེ་ནས་བཞི་པ་དེ་ག་རེ་ཟེར་ན། སྤུ་གུ་བུ་སྐྱེ་གི་རེད། ད་ལྔ་པ་དེ་ག་རེ་རེད་ཟེར་ན། སོ་སོའི་ཁྱོ་ག་དེ་གིས་སོ་སོའི་པའི་ཁ་ལ་ཉན་པོ་ཞེ་པོ་བྱས་བྱས། སོ་སོས་ག་རེ་ལབ་པ་ཡིན་ན་དེ་ཁྱོ་གས་པའི་ཁས་ལེན་བྱེད་ཀྱི་རེད། དེ་འདྲ་བྱས་བྱས་ད་ག་འདྲ། རེ་བ་ལྔ་འགྲུབ་ཀྱི་རེད་བྱས་བྱས་ད་སྐད་གསང་མཐོན་པོའི་སྒོ་ནས་དེ་ཁྱབ་བསྒྲགས་བཏང་ནས། ད་དེ་དུས་ཙང་ནས་གྲོང་ཁྱེར་ཀ་པི་ལ་ལ་ཡོད་པའི་གི་དེ་ནི་ཕལ་ཆེར་ད་བུད་མེད་ཡོད་ཚད་ཟེར་ན་མ་འགྲིག་པ་མེད་པ། ད་དེ་འདྲའི་བུ་མོ་ཚང་མ་ལོ་ཡོང་བྱས། ཨ་ནི་ལྷ་མོ་དེ་གི་སྐུ་མདུན་ལ་ཡོང་ནས་ད་མཆོད་པ་བྱས། ཨ་ནི་གསོལ་བ་བཏབ། དེ་འདྲ་བྱས་པ་རེད། ད་དེའི་གི་གནས་ཚུལ་དེ་སེར་སྐྱའི་བུ་མོ་བཟང་མོ་དེའི་གི་ཨ་མས་གོ་ནས། ད་དེ་ང་ཚོ་བོད་འགྱུར་གྱི་ནང་ལ་ཨ་མས་གོ་བ་རེད་ལབ་འདུག་རྒྱ་འགྱུར་གྱི་ནང་ལ་ཨ་ཕས་གོ་བ་རེད་ལབ་འདུག་ད་གང་ལྟར་ཨ་ཕ་ཡིན་ན་འདྲ་ཨ་མ་ཡིན་ན་འདྲ། ད་ཞེ་དྲག་ཁྱད་པར་ཟེར་གྱི་མི་འདུག་ད་གང་ལྟར་ཨ་ཕ་ཡིན་ན་ཨ་མ་ཡིན་ན་གཅིག་གིས་གོ་བྱས། ད་ང་ཚོའི་གྲོང་ཁྱེར་འདི་ལ་ཡང་བུ་མོའི་གི་ལྷ་མོ་དེ་འདྲ་པོ་ཅིག་དཔེ་མི་སྲིད་རྩ་ཆེན་པོ་ཞེ་པོ་ཅིག་སླེབས་ཡོད་པ་འདྲ་འདུག་ད་དེ་ལ་ཡང་ཨ་ནི་མཆོད་པ་བྱས་པ་ཡིན་ན་དམ་པ་ལྔ་ཐོབ་ཀྱི་རེད། ད་རེ་བ་ལྔ་འགྲུབ་ཀྱི་རེད་བྱས་བྱས་ལབ་ཀྱི་འདུག་བྱས་བྱས། ད་ ད་དེའི་གནས་ཚུལ་དེ་གོ་ཡོང་དུས་ཙང་ད་ཨ་མ་ཡིན་ན་ཡང་དེ་ག་རེ་ཟེར་བ་ད་ལམ་སང་ག་རེ་ཟེར་བ། ཅིག་སེམས་ལ་ཡང་འགུལ་སྐྱོད་རུ་ཐེབས་བྱས། ལམ་སང་ཅིག་བུ་མོ་ལ་ཡང་ག་ལབ་སོང་། ད་བུ་མོ་ཁྱོད་རང་ད་ལྟ་ལམ་སང་སོང་། ཕྱིན་བྱས་ཨ་ནི་འདི་བུ་མོའི་ལྷ་མོ་དེ་ལ་ཡང་མཆོད་པ་འབུལ་ག་སོང་ལབ་འདུག་ག་ཨ་ནི་བུ་མོས་ག་ལབ་འདུག་ཟེར་ན། བུ་མོས་ད་བུ་མོ་ང་བུ་མོའི་ལྷ་མོ་དེ་ལ་ཡང་མཆོད་པ་ཕུལ་ག་ཕྱིན་ནས་ཨ་ནི་ག་རེ་ཕན་ཐོགས་ཡོད་རེད། ག་རེ་བྱས་ནས་འགྲོ་དགོས་རེད། སྐད་ཆ་དྲིས་དུས་ཙང་ནས་ཨ་མས་ཀྱིས་ད་དེ་ལ་ཡང་ཨ་ནི་གསོལ་བ་བཏབ་པ་ཡིན་ན་ཨ་ནི་རེ་བ་ལྔ་ཐམ་པ་འགྲུབ་ཀྱི་རེད་ལབ་ཀྱི་འདུག་ག་ལབ་འདུག་ག་དེ་ལ་ཡང་ཨ་ནི་བུ་མོས་ག་ལབ་འདུག་ཟེར་ན། ད་ང་དང་པོ་ནས་ད་འདི་ནས་རེ་བ་འགྲུབ་ག་ང་དང་པོ་ནས་རིགས་མཐོན་པོ་ལ་སྐྱེས་ཚར་བ་རེད། དང་པོ་ནས་རིགས་མཐོན་པོ་ལ་སྐྱེ་དགོས་གལ་མི་འདུག་ག་དང་པོ་ནས་སྐྱེས་ཚར་རེད། ཨ་ནི་གཟུགས་ནི་བཟང་པོ་ཞིག་ཡོད། ལྟ་ན་སྡུག་པ་འདི་འདྲ་ཡོད་པ་རེད། དེ་འདྲ་ཡིན་དུས་ང་ལ་ཡང་ཆང་ས་རྒྱག་གི་ཡིན་ཟེར་མཁན་སུ་གཅིག་སླེབས་མ་སོང་། འདི་འདྲའི་གི་པའི་གཟུགས་བཟང་པོ་ཡོད་པ་ཡིན་ན་ཡང་ད་དུང་ཡིན་ན་ཡང་ཆང་ས་རྒྱག་གི་ཡིན་ཟེར་མཁན་འདི་འདྲ་སུ་སླེབས་མ་སོང་ཨ། དེ་འདྲ་ཡིན་དུས་ཙང་ངས་སྨོན་ལམ་བརྒྱབ་ནས་ག་རེ་བྱ་དགོས་རེད་ཅེས་ལབ་འདུག་ག་ད་ཡིན་ནའི་ཨ་མས་ཨུ་ཚུགས་བརྒྱབ་ཅིག་ད་འགྲོ་དགོས་རེད་ཅེས། ག་རེ་ཟེར་ན་ཨ་མས་ད་དེ་བུ་མོ་དེ་མ་འོངས་པ་ལ་ཡང་རིགས་བཟང་པོ་ལ་ཡང་ཆང་ས་བརྒྱབ་ཐུབ་ཡ་དེ་བུ་སྐྱེ་ཡ་འདི་འདྲའི་རེ་བ་རུ་བརྒྱབ་བྱས་ད་ཨ་མས་ཨུ་ཚུགས་ཞིག་བརྒྱབ་འདུག་ག་ཨུ་ཚུགས་བརྒྱབ་དུས་ཙང་ནས། ཨ་ནི་ཨ་མའི་སེམས་སྲུང་ཡག་གི་ཆེད་དུ། ཨ་ནི་ཤཱཀྱའི་ག་རེ་སེར་སྐྱའི་བུ་མོ་བཟང་མོ་མ་འགྲོ་རང་འགྲོར་ཆགས་བྱས་ནས་མོ་རང་གི་གཡོག་མོ་ཅིག་དང་མཉམ་དུ་མེ་ཏོག་དང་སྤོས་དང་གོས་ལ་སོགས་པ་འཁྱེར་བྱས། ཨ་ནི་བུ་མོའི་གི་ལྷ་མོའམ་ད་གསེར་གྱི་ལྷ་ཡིན་ན་ག་རེ་ཡིན་ན་དེའི་སྐུ་མདུན་ལ་ཡ་མཆོད་པ་ཕུལ་ག་ཕྱིན་པ་རེད། ད་ཡིན་ན་ཡང་། སེར་སྐྱའི་བུ་མོ་བཟང་མོ་དེ། བུ་མོའི་ལྷ་དེ་རྩ་ལ་ཡ་མཆོད་པ་ཕུལ་ག་འགྲོ་དུས་ཙང་ནས། ཨ་ནི་མི་ཚང་མ་ལོ་ཧ་ལས་དགོས་ཡག་གི་གནས་ཚུལ་བྱུང་བ་རེད། ག་རེ་ཟེར་ན། སེར་སྐྱའི་བུ་མོ་བཟང་མོ་དེ། ལྷ་སྐུ་འདྲ་དེ་དང་ཐག་ཉེ་རུ་ཉེ་རུ་འགྲོ་དུས་ཙང་ནས་སྐུ་འདྲ་དེ། མདོག་སྡུག་ཏུ་སྡུག་ཏུ་འགྲོ། སྐུ་འདྲ་དེ་དང་པོ་ཁོ་རང་གསེར་གྱི་མདོག་རེད་པ། ཡིན་ནའི་སེར་སྐྱའི་བུ་མོ་བཟང་མོ་དེ་མོ་རང་མཛེས་པོ་ཞེ་དྲག་ཡོད་པ་བྱས། དེའི་སྒང་ལ་ཡང་ཨ་ནི་ཅིག་གསེར་གྱི་འོད་ནི་ཅིག་ཡོད་རེད་ལབ་ཀྱི་འདུག་པ། གང་ལྟར་དེ་འདྲ་བྱས་ནས་མོ་ཐག་ཉེ་རུ་ཉེ་རུ་འགྲོ་དུས་ཙང་ནས་སྐུ་འདྲ་དེ་ཨ་ནི་མདོག་སྡུག་ཏུ་སྡུག་ཏུ་ཕྱིན་བྱས། ཨ་ནི་མདོག་སྔོ་རུ་སྔོ་རུ་ཕྱིན་བྱས། མཐའ་མ་འཁྲིས་ལ་ཡང་སླེབས་ཚར་བའི་རྗེས་ལ་ཡང་། ད་ལྟ་གསེར་གྱིས་བཟོས་བཞག་ཀྱོག་གི་བུ་མོའི་ལྷ་མོ་དེ་ལྕགས་ནང་བཞིན་ཆགས་སོང་རེད། ནག་པོ་ནག་རྐྱང་ཆགས། འོད་རྩ་ནས་མེད་མཁན། ད་དེ་ལྟ་ཏིས་ཅིག་རྒྱ་གར་གྱི་ཅིག་གཏམ་རྒྱུད་བཤད་སྟངས་རེད། ཏིས་ཅིག་འུར་རེ་ཏིས་རྒྱབ་ཞིག་མེད་འགྲོ་བསམ་དྲན་འདུག་ངས་བསམ་ན། ད་གང་ལྟར་ཅིག་མོ་མཛེས་པོ་ཞེ་པོ་ཅིག་ཡོད་པ་ཅིག་མཛེས་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ཨ་ནི། དེ་སླེབས་ཡོང་དུས་ཙང་ནས་སྐུ་འདྲ་དེ་ཚོའི་གི་འོད་དེ་ཚོ་མེད་པ་ཆགས་འགྲོ་གི་འདུག་ཟེར་ཡ་ཅིག་ཡོད་རེད་པ། ད་འུར་སྒྲ་འདྲ་ཅིག་ཡོད་རེད་པ། ད་གང་ལྟར་མོ་མཛེས་པོ་ཞེ་པོ་ཅིག་ཡོད་པའི་རྟགས་རེད་ཞེས་རེད། དོན་དག་རྡོག་རྡོག་དེ་ད་མོ་མཛེས་པོ་ཞེ་པོ་ཅིག་ཡོད་རེད། མཛེས་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་གསེར་གྱིས་བཟོས་བཞག་གི་འོད་དཔེ་ཁྲ་ལམ་མེ་ཡོད་བསྡད་ཀྱོག་གི་སྐུ་འདྲ་དེ་ཚོ་ཡིན་ན་ཡང་མོའི་འཁྲིས་ལ་སླེབས་དུས་ཙང་ནས་ཨ་ནི་དཔེ་ནག་པོ་ལྕགས་ནང་བཞིན་ཆགས་འགྲོ་གི་རེད། ད་དེ་འདྲས་ཀྱི་ཅིག་སྙན་ངག་བཟོ་འདྲ་ཅིག་ཡིན་པ་འདྲ། ད་གང་ལྟར་ཡང་མོ་དེ་སླེབས་དུས་ཙང་ནས་སྐུ་འདྲ་དེ་རྦད་དེ་མདོག་ལྕགས་ནང་བཞིན་འདྲ་བོ་ཅིག་འོད་མེད་མཁན་འདྲ་བོ་ཆགས་ཡོང་དུས་ཙང་ནས་བྲམ་ཟེ་གི་སློབ་མ་དེ་ཚོས་ཀྱིས། ཨོ་ད་འདི་ག་རེ་ཡིན་ན་ཟེར། ད་ཁོ་ཚོ་ཅིག་རྒྱ་གར་བ་བི་རི་ཟེར་ཅིག་བཤད་ཡོད་པ། བ་བི་རི་ད་འདི་གང་ཆགས་སོང་ཡིན་ན་ཟེར། ད་འོ་འདི་ལྟས་ངན་པ་འདྲ་བྱུང་མེད་འགྲོ་ཟེར། ད་ལྟས་ངན་པ་འདྲ་འདི་འདྲའི་ག་འདྲས་རེད་སོང་ཡིན་ན་ཟེར། ད་ཡང་མིན་ན་འདི་ཅིག་མི་གཅིག་གི་མཐུ་ནུས་པ་འདྲ་བོ་རྫུ་འཕྲུལ་འདྲ་བོ་བསྟན་པ་མེད་འགྲོ་བསམ་བྱས་ལྟ་ཡོང་དུས་ཙང་ནས། འོ་ད་དེའི་འོད་དེ་ཨ་ནི་སུ་གཅིག་ལས་བྱུང་བ་རེད་མི་འདུག་གང་ལས་བྱུང་བ་རེད་འདུག་ཟེར་ན་བུ་མོ་དེ་ལས་བྱུང་བ་རེད་འདུག་རེད་འདུག་བུ་མོ་དེ་ལས་བྱུང་བ་ཡིན་པ་ཧ་གོ་ནས། ཨ་ནི། ད་ནི་བྲམ་ཟེའི་སློབ་མ་དེ་ཚོ་ཤཱཀྱའི་ག་ས་སེར་སྐྱའི་བུ་མོ་བཟང་མོ་དེ་ལ་སྐད་ཆ་དྲིས་འདུག་ག་སྐད་ཆ་དྲིས་ན་ཁྱོད་རང་སུའི་བུ་མོ་ཡིན་ཟེར་དྲིས་འདུག་ག་ཨ་ནི་བཟང་མོས་ཀྱིས་ང་བྲམ་ཟེ་སེར་སྐྱའི་བུ་མོ་ཡིན་ཟེར་ལན་བརྒྱབ་ཤག་ལན་བརྒྱབ་དུས་ཙང་ཨ་ནི་བྲམ་ཟེའི་སློབ་མ་དེ་ཚོ་ད་འདི་བུ་མོ་འདི་དམིགས་བསལ་ཅིག་འདུག་ད་འདི་རེད་འདུག་ད་བུ་མོ་ང་ཚོའི་བཙལ་ཡག་བུ་མོ་འདི་རེད་འདུག་བསམ་ནས། ཨ་ནི་བུ་མོས་བཤད་པ་ནང་བཞིན་བྱས་ནས། བྲམ་ཟེ་སེར་སྐྱའི་གི་ཁྱིམ་ལ་ཡང་ཁོ་ཚོ་བྲམ་ཟེ་སེར་སྐྱ་ཐུག་ག་ཕྱིན་འདུག་བྲམ་ཟེ་སེར་སྐྱ་ཐུག་ག་འགྲོ་དུས་ད་དང་པོ་སྔོན་ལ་ཡང་ཁྱིམ་གྱི་སྒོའི་གི་རྩ་ལ་ལངས་བྱས་ནས་ཁོ་ཚོ་ག་རེ་ཟེར་སློང་མོ་བ་ཡིན་མདོག་མདོག་སློང་མོ་རྒྱག་མཁན་ཡིན་མདོག་མདོག་བྱས་ཤིང་། ཨ་ནི་ང་ཚོ་ལ་ཡང་ཅིག་སྤྲད་རོགས་གྱིས་ཟེར། ང་ཚོ་ལ་སློང་མོ། ང་ཚོ་སློང་མོ་རྒྱག་མཁན་ཡིན། སློང་མོ་གནང་རོགས་གྱིས་བྱས་བྱས། ཕྱི་ལོགས་ནས་སྐད་རྒྱག་དུས་ཙང་ནས་ད་དེ་བྲམ་ཟེ་སེར་སྐྱས་ཀྱིས་ཨ་ནི་ཕྱི་ལོགས་ནས་ཁང་པའི་ཕྱི་ལོགས་ནས་སློང་མོ་རྒྱག་གི་ཡོད་པ་དེ་ཐོས་བྱས། ཨ་ནི་ནང་མི་ཚོ་ལ་ཡ་འོ་ད་དེ་བྲམ་ཟེ་ཕྱི་ལོགས་ལ་ཡོད་མཁན་བྲམ་ཟེ་དེ་ཚོ་ལ་ཡ་དེ་ནས་ཅིག་མར་དང་བུ་རམ་དང་རྒུན་འབྲུམ་ལ་སོགས་པ་དེ་འདྲ་ཏོག་ཙམ་སྤྲོད་ཤོག་ཟེར་ལབ་འདུག་སྐབས་དེ་དུས་རྒྱ་གར་གྱི་ཡུལ་དབུས་ཀྱི་ལུགས་སྲོལ་ལ་ཡ་སྦྱིན་པ་བྱེད་དུས་ཙང་ནས་བུ་མོ་དེ་ཚོ་ཕྱིན་འགྲོ་བྱས། ཨ་ནི་ཁོ་ཚོས་སྤྲད་ཡག་ལུགས་སྲོལ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྐབས་དེ་དུས་ཙང་ནས་ཤཱཀྱའི་བུ་མོ་བཟང་མོ་མོ་རང་གིས་ད་སློང་མོ་དེ་ཚོ་སྤྲད་ཡག་དེ་མོ་རང་གིས་སྤྲད་དགོས་ཡག་བྱུང་བྱས། ཨ་ནི་མོ་རང་སྒོའི་རྩར་ཕྱིན་བྱས་བྲམ་ཟེ་གི་ད་སློབ་མ་དེ་ཚོ་ལ་ཡ་དེ་སློང་མོ་དེ་ཚོ་སྤྲད་ག་ཕྱིན་འདུག་སློང་མོ་དེ་ཚོ་སྤྲད་ག་འགྲོ་དུས་ཙང་ནས་བྲམ་ཟེའི་སློབ་མ་དེ་ཚོས་ཀྱིས་སློང་མོ་མ་ལེན་པ་རེད། སློང་མོ་མ་ལེན་དུས་ཏོག་སོང་དུས་ཙང་ནས་བྲམ་ཟེ་སེར་སྐྱ་ཁོ་རང་སླེབས་འདུག་བྲམ་ཟེ་སེར་སྐྱ་ཁོ་རང་ཡོང་བྱས་ཨ་ནི་བྲམ་ཟེ་གི་སློབ་མ་དེ་ཚོ་ལ་ཁྱེད་རང་ཚོ་ལ་ག་རེ་དགོས་ཡོད་ཟེར། ད་གིན་སློང་མོ་རྒྱག་གི་འདུག་ཨ་ཟེར། སློང་མོ་རྒྱག་གི་ཡོད་དུས་ངས་ང་ཚོས་ཏོག་ཙམ་ཅིག་ཟ་ཡག་རུ་ཏོག་ཙམ་སྤྲད་པ་ཡིན། ད་ཡིན་ནའི་ཁྱེད་རང་ཚོས་ཀྱིས་ཨ་ནི་དེ་ནས་ལེན་གི་མི་འདུག་ཟེར། ད་ཁྱེད་རང་ཚོ་ལ་ཡང་སྙིང་ག་རེ་དགོས་ཀྱི་ཡོད་རེད་ཅེས་སྐད་ཆ་དྲིས་པ་རེད། ད་ཁོ་ཚོས་ག་རེ་ལབ་ཟེར། ང་ཚོ་བུ་མོ་སློང་ག་ཡོང་བ་ཡིན། བུ་མོ་སློང་ག་ཡོང་བ་ཡིན་མ་གཏོགས་ང་ཚོ་ཁ་ལག་སློང་ག་ཡོང་བ་མ་ཡིན་ཞེས་ལབ་འདུག་མ། དེ་འདྲའི་ལབ་ད་སྐད་ཆ་ཁོ་ཁིར་ཁིར་དུ་བཤད་བཞག་བུ་མོ་སློང་ག་ཡོང་བ་ཡིན་མ་གཏོགས་ཁ་ལག་སློང་ག་ཡོང་བ་མ་ཡིན་ལབ་དུས་ཙང་ན་བྲམ་ཟེ་སེར་སྐྱ་ཁོང་ཁྲོ་ཟ་འདུག་ཁྱེད་ཚོ་དེ་འདྲ་བའི་གར་ཤོག་ད་ལམ་སང་བུ་མོ་སློང་ག་ཡོང་ཟེར། དེ་ནས་བུ་མོ་ཁྱེད་རང་ཚོ་སྤྲད་གི་མིན། ད་ཧམ་པ་ཚ་ཐག་ཆོད་པ་རེད་ཅེས་དེ་འདྲ་ལབ་མེད་འགྲོ། ད་ཧམ་པ་ཚ་ཐག་ཆོད་པ་རེད། བུ་མོ་དེ་འདྲ་ག་པར་སྤྲད་ཡ་ཡོད་རེད། ལབ་དུས་ཙང་ནས་ཨ་ནི་བྲམ་ཟེའི་སློབ་མ་དེ་ཚོ་ག་རེ་ལབ་དུས་ཙང་ང་ཚོའི་གི་སོ་སོའི་དོན་དག་ལ་བུ་མོ་སློང་གི་མེད་ལབ་འདུག་ག་ཨ་ནི་བྲམ་ཟེ་སེར་སྐྱས་ཀྱིས་ཁྱེད་རང་ཚོ་སྐད་ཆ་ག་རེ་ལབ་ཡོད། ངས་མགོ་ཚོས་མི་འདུག་ཟེར་ལབ་དུས་ཙང་ནས་ད་དེ་ནས་བྲམ་ཟེའི་སློབ་མ་དེ་ཚོའི་གི་པའི་ལོ་རྒྱུས་རུ་ཆ་ཚང་ཅིག་བྲམ་ཟེ་སེར་སྐྱ་དེ་ལ་བཤད་པ་རེད། ད་ག་རེ་བཤད་པ་རེད་ཟེར་ན། ཨ་ནི་ག་རེ་ཟེར། མ་ག་དྷ་ཟེར་ཡག་གི་རྒྱལ་ཁབ་དེ་ལ་ཡ་མ་ག་དྷ་ཟེར་དུས་ད་དེང་སང་རྡོ་རྗེ་གདན་གཡས་གཡོན་དུ་བ་ལ་ལབ་ཀྱི་ཡོད་རེད། སྔོན་མ་སྔོན་མ་དེ་མ་ག་དྷ་རྒྱ་ཆེན་པོ་ཞེ་དྲག་འདུག་ག་བྱས་ཙང་ད་མ་ག་དྷ་གི་རྒྱལ་ཁབ་དེ་ལ་ཡ་ཨ་ནི་གྲོང་ཁྱེར་ཤིང་ནགས་འགྲོ་བདག་ཅན་ཟེར་ཡག་གྲོང་ཁྱེར་ཅིག་ཡོད་རེད། ད་གྲོང་ཁྱེར་ཡིན་ན་ག་རེ་ད་དེང་སང་ནང་བཞིན་གྲོང་ཁྱེར་དེ་ཡོད་ན་མེད་ན་ད་གྲོང་ཚོ་རུ་ཅིག་མེད་འགྲོ། ཤིང་ནགས་འགྲོ་བདག་ཅན་ཟེར་ཡག་གྲོང་ཚོ་ཅིག་ཡོད་རེད། ད་དེ་ལ་ཡ་ཨ་ནི་བྲམ་ཟེ་ཤིང་སཱ་ལ་ཆེན་པོ་ལྟ་བུ། ལབ་དུས་ཙང་ད་ངོ་མ་ཅིག་བྲམ་ཟེ་ཆེན་པོ་དེ་འདྲའི་བྲམ་ཟེ་རིགས་རྒྱུད་མཐོ་པོ་ཡིན་མཁན་དེ་ཚོ་ལ་ཡ་ཤིང་སཱ་ལ་ཆེན་པོ་ལྟ་བུ་ལབ་ཀྱི་འདུག་བ། ཤིང་སཱ་ལ་ཆེན་པོ་ལྟ་བུ། ད་དེ་འདྲའི་གི་པའི་བྲམ་ཟེ་ནགས་འགྲོ་བདག་ཟེར་མཁན་ཕྱུག་པོ་ཞེ་པོ་ཅིག་ཡོད་རེད། ནོར་མང་པོ་ཞེ་པོ་ཅིག་ལོངས་སྤྱོད་ཆེན་པོ་ཞེ་པོ་ཅིག་ཁོ་ག་ཚོད་ཅིག་ཕྱུག་པོ་ཡོད་རེད་ལབ་ན། རྣམ་ཐོས་ཀྱི་བུ་ལ་འགྲན་ཟླ་ཆོག་པ་དེ་འདྲས་ཀྱི་པའི་ཕྱུག་པོ་ཅིག་ཡོད་རེད། ང་ཚོ་རྒྱལ་པོ་ཆེན་པོ་རྣམ་ཐོས་ཟེར་ཡོད་པ། ཛམ་བྷ་ལ། ཛམ་བྷ་ལ་མ་རེད་ད། ནོར་ལྷ། རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ལ་པའི་འགྲན་ཟླ་ཆོག་མཁན་དེ་འདྲས་ཀྱི་པའི་ཕྱུག་པོ་ཞེ་པོ་ཅིག་ཡོད་རེད། ད་དེ་ལ་ཡང་བུ་ནགས་འགྲོ་བདག་སྐྱེས་ཟེར་ཡག་ཅིག་དེ་འདྲས་ཅིག་སྐྱེས་པ་རེད། ཁོ་ནི་དཔེ་མི་སྲིད་པའི་ད་གཟུགས་བཟང་བ། ཕར་ལྟ་དུས་ཙང་ནས་མཛེས་པོ་ཡོད་པ། དེ་ནི་ད་ནང་བཞིན་བྲམ་ཟེའི་གི་པའི་ལས་ཀ་དེ་ཚོ་ལ་ཡང་མཁས་པོ་ཡོད་པ། རིག་བྱེད་ལ་མཁས་པོ་ཡོད་པ། རིག་པའི་གནས་18་ལ་མཁས་པོ་ཡོད་པ། ད་ག་འདྲ་པའི་བསྟོད་ར་ཞེ་པོ་ཅིག་བཏང་ཅིག་ད་ག་འདྲ་དཔེ་མེད་ཅིག་ཡོད་རེད། འོ་ད་དེའི་དོན་དག་ལ་ཡ་ཨ་ནི་ང་ཚོ་བུ་མོ་སློང་ག་ཡོང་། ང་ཚོ་འདིར་ཡོང་ཅིག་བུ་མོ་སློང་ག་ཡོང་པ་ཡིན་ཟེར་ལབ་འདུག་ག་ད་དེ་གི་གནས་ཚུལ་དེ་ཆ་ཚང་བྲམ་ཟེ་སེར་སྐྱས་གོ་ཚར་བའི་རྗེས་ལ་ཡ་ཨ་ནི་བྲམ་ཟེ་སེར་སྐྱས་ག་རེ་ལབ་པ་རེད་ཟེར་ན། ངས་སྤྱིར་བཏང་བྲམ་ཟེ་ནགས་འགྲོ་བདག་ཟེར་ཡ་དེ་གི་ཡོན་ཏན་དང་དེ་གི་མཚན་སྙན་དེ་ཚོ་སྔོན་མ་ནས་གོ་མྱོང་ཡོད། ད་ཡིན་ན་ཡང་ང་ཚོ་ནི་གྲོང་ཁྱེར་ཀ་པི་ལ་ལ་ཡོད་རེད། གྲོང་ཁྱེར་སེར་སྐྱ་ལ་ཡོད་རེད། ད་གྲོང་ཁྱེར་སེར་སྐྱ་ཟེར་གཅིག་བྱས་ན་སངས་རྒྱས་སྐུ་འཁྲུངས་སའི་གི་གྲོང་ཁྱེར་ཅིག་ཡོད་རེད་པ། སངས་རྒྱས་ཀྱི་ཕ་ཡུལ་སང་ར་ནེ་པ་ལི་ཤོར་ཡོད་རེད་པ། འོ་ད་དེ་མེད་འགྲོ་བསམ་བསམ་རོགས་ཞིག་འདུག་བ། དེ་ནི་ང་ཚོ་ནི་གྲོང་ཁྱེར་སེར་སྐྱ་ལ་ཡོད་རེད། ཨ་ནི་དེ་ཕྱུག་པོ་དེ་ནི་བི་ཡ་བ་མ་ག་དྷའི་ཕྱོགས་ལ་ཡ། རྒྱལ་པོའི་ཁབ་ཀྱི་ཕྱོགས་དེ་ལ་ཡང་ཡོད་པ་ཡིན་དུས་ཙང་ང་ཚོ་དཔེ་མི་སྲིད་པའི་ཐག་རིང་པོ་ཡིན་དུས་ཙང་ནས་ཕན་ཚུན་གྱི་གཉེན་སྒྲིག་བྱེད་ཡ་ཆང་ས་རྒྱག་ཡ་ལ་ཡང་དཀའ་ལས་ཁག་པོ་ཡོང་ས་རེད་ལབ་འདུག་ག་ དེ་ལབ་དུས་ཙང་ནས་ཨ་ནི་བྲམ་ཟེའི་སློབ་མ་དེ་ཚོ་ཡང་ཁོ་ཚོ་ཁ་མཁས་པོ་ཞིག་འདུག་ལབ་སྟངས་མཁས་པོ་ཞིག་བྱས་བྱས་ཨ་ནི་ཁོ་ཚོ་ག་ལབ་ཟེར། ད་ཁྱོད་རང་དེ་འདི་འདྲའི་བའི་སེམས་ཁྲལ་གནང་དགོས་མ་རེད། ག་རེ་ཟེར་ན་བྲམ་ཟེ་ནཱ་འགྲོ་ད་ཟེར་ད་གིན་ངས་ལབ་པ་ནང་བཞིན་ཕྱུག་པོ་ཞེ་པོ་ཅིག་ཕལ་ཆེར་ད་སྐབས་དེ་དུས་རྒྱ་གར་གྱི་ཕྱུག་ཆེན་ཨང་ཀི་དང་པོ་འདྲ་པོ་དེ་ཁོ་ཡིན་ཟེར་བ། དེ་ནས་ཁྱེད་རང་ཡིན་ན་ཡང་དཔེ་མི་སྲིད་པའི་ཕྱུག་པོ་རེད་འདུག་ག་དེ་འདྲ་ཡིན་དུས་ཨ་ནི་རྟ་ནི་ཡོད། གླང་ཆེན་དགོས་ན་གླང་ཆེན། རྟ་དགོས་ན་རྟ། ད་དེ་འདྲས་ཀྱི་པའི་བཞོན་པ་སྣ་ཚོགས་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་དེ་ཚོ་ལ་ཞོན་ནས་ཕར་ཚུར་འགྲོ་ཡག་ལ་འགྲོ་ཆོག་གི་རེད་པ། ད་ནང་བཞིན་གཡོག་པོ་ནི་མང་པོ་ཞིག་འདུག་ག་ད་དུང་ཐག་རིང་པོ་ལ་ཡོད་པ་ཡིན་ན་ཡག་ག་ཡོད་རེད། ག་རེ་ཐག་རིང་པོ་ལ་ཡོད་པ་ཡིན་ན་གཉེན་བཤེས་ཀྱི་འབྲེལ་བ་ཕན་ཚུན་སྤུན་ཀྱག་གི་འབྲེལ་བ་དེ་ཚོ་བརྟན་པ་ཡོང་གི་རེད། ཐག་ཉེ་དྲགས་ན་ཡང་མཚམས་མཚམས་འཁྲུག་པ་ཤོར་འདྲ་མི་འདྲ་བྱེད་ཀྱི་རེད། ཐག་རིང་པོ་ཡོད་ན་ཡག་ག་ཡོད་རེད་ལབ། ད་གང་ལྟར་ཁོ་ཚོའི་གི་བྲམ་ཟེའི་སློབ་མ་དེ་ཚོའི་གི་བྲམ་ཟེ་སེར་སྐྱའི་གི་བློ་འགུག་ཡག་ཆེད་དུ་སྐད་ཆ་སྙན་པོ་སྐད་ཆ་འདྲ་ཆགས་པོ་དེ་འདྲ་མང་པོ་བཤད་འདུག་དེ་བཤད་དུས་ཙང་ན་ད་བྲམ་ཟེ་སེར་སྐྱའི་གི་ཨོ་ཁོ་ཚོས་བཤད་པ་དེ་ཅིག་རྒྱུ་མཚན་རུ་འདུག་བསམ་བྱས། ད་ངས་ལ་ཡང་ཁྱེད་རང་ཚོ་ཁྲུས་རྒྱོབ་ཤོག་ལབ་བྱས། ཁྲུས་རྒྱག་གི་ཡོ་བྱད་དེ་ཚོ་ཚང་མ་ལོ། དེའི་བྲམ་ཟེའི་སློབ་མ་དེ་ཚོ་ལ་ཕར་སྤྲད་བྱས། ཨ་ནི་བྲམ་ཟེའི་གི་སློབ་མ་དེ་ཚང་མ་ལོ་ཁོ་རང་ཚོའི་གྲོང་ཁྱེར་ཀ་པི་ལ་ཟེར་ཡག་ཕྱི་ལོགས་དེ་ལ་ཡ་ཅིག་ཏིང་ཀ་འདྲ་པོ་ཅིག་ཡོད་ས་རེད། མི་ཏིང་ཀ་འདྲ་པོ་ཅིག་ཡོད་པ་དེ་ལ་ཡ་ཁྲུས་རྒྱག་ཕྱིན་པ་རེད། དེའི་ཁྲུས་རྒྱག་གར་འགྲོ་རྩིས་བར་དུ་ལ་ཡ་བྲམ་ཟེ་སེར་སྐྱའི་གི་ཁོ་རང་གི་སྤུན་མཆེད་དེ་ཚང་མ་ལོ་ཚུར་སྐད་བཏང་བྱས་ཁོ་རང་ཚོ་གྲོས་བསྡུར་བྱས་འདུག་ད་ང་ཚོས་དེ་བུ་མོ་དེ་སྤྲད་ན་དགའ་ས་རེད། མ་སྤྲད་ན་དགའ་ས་རེད་གྲོས་བསྡུར་བྱས་པའི་སྐབས་ལ་ཡ། ད་ནི་ཁོ་རང་གི་སྤུན་ཀྱག་ཚང་མས་ག་རེ་ལབ་པ་རེད་ཟེར་ན། ད་བྲམ་ཟེ་ནཱ་འགྲོ་ད་ཟེར་མཁན་དེ་དཔེ་མི་སྲིད་པའི་ད་བྲམ་ཟེ་རིགས་རྒྱུད་མཐོ་པོ་རྒྱུ་ཆེན་པོ་དཔེ་ཤིང་སཱ་ལ་ཆེན་པོ་ལྟ་བུ་དེ་འདྲས་ཀྱི་དཔེ་མི་ཆེན་པོ་ཞེ་པོ་ཅིག་རེད། དེ་འདྲས་ཡིན་དུས་ཙང་ནས། ད་ཁོ་འདྲ་པོ་ཅིག་ལ་ཡ་ནམ་རྒྱུན་ཁོ་ལ་འདོད་པ་མེད་ན་ཡང་ང་ཚོས་འབད་རྩོལ་བྱས་ནས་སོ་སོར་བུ་མོ་དེ་འདྲས་ཡོད་ན་ཕར་ཁོ་ལ་ཡ་སྤྲད་ཡག་གི་འབད་རྩོལ་བྱེད་དགོས་ཡག་རུ་དེ་འདྲས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། ད་ད་རེས་ཁོས་ཀྱི་ང་ཚོས་ཕར་རེ་བ་རྒྱག་མ་དགོས་པ་ཁོ་རང་གིས་ཚུར་རེ་བ་རྒྱག་དུས་ཙང་ནས་ད་ང་ཚོས་བུ་མོ་དེ་ཚོ་ད་སྤྲད་ད་སྤྲད། ད་ནང་བཞིན་ང་ཚོ་དང་ག་རེ་ཟ་དེ་བྲམ་ཟེ་ནཱ་འགྲོ་ད་གཉིས་བར་དུ་ལ་ཡ་ཨ་ནི་གཉེན་སྒྲིག་བྱས་པ་ཡིན་ན་ང་ཚོ་དང་ང་ཚོ་ལ་ཁེ་ཕན་ཡོད་རེད། བུ་མོ་གི་མ་འོངས་པ་ལ་ཡང་དཔེ་ཡག་པོ་ཆགས་ཀྱི་རེད་བྱས་བྱས་ལབ་དུས་ཙང་ནས་དེ་ནས་ད་གང་ལྟར་ཁོ་རང་ཚོ་སྤུན་ཀྱག་ཚང་མ་གྲོས་བྱས་ནས་ད་བུ་མོ་དེ་ཆགས་ས་ག་རེ་ཟ་བ་གི་མནའ་མ་ལ་སྤྲད་ཡག་ཐག་བཅད། ཐག་བཅད་ཚར་བའི་རྗེས་ལ་ད་ཁོ་རང་ཚོ་ལུགས་སྲོལ་འདྲ་བྱས་བྱས་ད་བུ་མོ་དེ་ལ་ཡང་ཁྲུས་བརྒྱབ། གོས་དཀར་པོ་གོན་ནས་ཨ་ནི་བྲམ་ཟེའི་ལུགས་ཀྱི་བཀྲ་ཤིས་པའི་གི་ཅིག་ཚིག་འདྲ་དེ་འདྲ་འདོན་ཡག་ཡོད་ས་དེ་ཚོ་ཕར་འདོན་བྱས། ཨ་ནི་ག་རེ་ཟ་བྲམ་ཟེའི་ཁྱེའུ་ནཱ་འགྲོ་ད་དེ་ལ་ཡང་ཅིག་ག་རེ་ཟ་མནའ་མ་ལ་སྤྲད་ཡག་ཐག་བཅད་པ་རེད། ཐག་བཅད་ཡག་དེ་ལ་ཡང་ཁོ་རང་ཚོ་ཅིག་ཆོ་ག་འདྲ་ཅིག་བྱེད་ཡག་ཡོད་ས་རེད། ད་གང་ལྟར་སྔོན་མ་རྒྱ་གར་ལ་ཆོ་ག་རྐྱང་རྐྱང་རེད་པ། ག་རེ་བྱས་ན་ཆོ་ག་འདྲ་མི་འདྲ་མང་པོ་ཅིག་བྱེད་ཡག་ཡོད་ས་རེད་པ། བྱས་ཙང་དེ་ཆོ་ག་བྱས་པ་རེད། ཆོ་ག་བྱས། ཆོ་ག་དེ་བྱས་ཚར་བའི་རྗེས་ལ་ཡ་ཨ་ནི་བུ་མོའི་གི་ཕ་མ་གཉིས་པོ་དེ་ལ་ཡ་ད་གིན་བྲམ་ཟེའི་གི་སློབ་མ་དེ་ཚོས་གི་ད་ཉི་མ་དང་ཟླ་བ་དང་རྒྱུ་སྐར་དང་ང་རང་ཚོ་ཅིག་ཡོད་རེད་པ། ད་ཅིག་དུས་ཚོད་ཚེས་གྲངས་ག་བ་ག་འདྲས་ཅིག་ལ་དེ་ཆང་ས་བརྒྱབ་ན་ཡག་ས་འདུག་ཟེར་ཡོད་རེད་པ། སྔོན་མ་རྒྱ་གར་ལ་དེའི་ལུགས་སྲོལ་ཡོད་ཟེར་བ། ད་ཟླ་བ་ག་རེ་བཟང་ང་འདུག་ཉི་མ་ག་རེ་བཟང་ང་འདུག་རྒྱུ་སྐར་ག་རེ་བཟང་ང་འདུག་བརྩིས་ནས། ད་ཟླ་བ་ཆེ་གེ་མོ་དང་ཉི་མ་ཆེ་གེ་མོ་དང་རྒྱུ་སྐར་ཆེ་གེ་མོ་དང་དུས་ཚོད་ཆེ་གེ་མོ་དང་དེ་ལ་ཡ་ཨ་ནི་ནཱ་འགྲོ་ད་སྐྱེས་དང་མཉམ་དུ་ཆང་ས་རྒྱག་གི་ཐག་གཅོད་བྱས་པ་རེད། ད་ང་ཚོ་བོད་པའི་སྐད་ཆ་བཤད་ཡ་ཆོག་ད་ནམ་རྒྱུན་བོད་པའི་སང་དང་གཅིག་གནངས་དང་གཉིས་བཤད་ཡ་ལྷ་གཉིས་དཀར་པོ་ལ་གཅིག་གཅིག་གཅིག་ཟེར་ཡ་ཅིག་སྐད་ཆ་ཡོད་རེད་པ། ད་དེའི་བཟོ་འདྲ་བྱས་བྱས་གང་ལྟར་དུས་ཚོད་ཚེས་གྲངས་ཚང་མ་གཏན་འབེབས་བཟོས་བྱས། ཨ་ནི་བྲམ་ཟེའི་གི་སློབ་མ་དེ་ཚོ་ཚང་མ་ལོག་ད་ཁོ་རང་ཚོ་དཔེ་དེ་བསམ་དོན་ཆ་ཚང་འགྲུབ་ནས་དགའ་བཞིན་སྤྲོ་བཞིན་དུ་གྲོང་ཁྱེར་ནཱ་འགྲོ་ད་ཅན་ལ་ཕར་ལོག་ཕྱིན་པ་རེད། ད་ཁོ་ཚོ་ལོག་ཡོང་དུས་ཙ་ནས་ད་ལྟ་དེ་ནཱ་འགྲོ་ད་སྐྱེས་ཀྱིས་ཁོ་ཚོ་ལོག་ཡོང་བ་དེ་ཁོ་ནཱ་འགྲོ་ད་སྐྱེས་ཀྱིས་མཐོང་འདུག་བ། མཐོང་དུས་ཙ་ནས་ཁོ་ཚོ་ཅིག་ལོག་ཡོང་དུས་ཙ་ནས་དཔེ་དགའ་པོ་ཞེ་པོ་བྱས་བྱས་ལོག་ཡོང་གི་ཡོད་དུས་ཙ་ནས་ཨོ་ད་ཁོ་ཚོ་ཅིག་བསམ་དོན་འགྲུབ་ཡོད་ས་རེད་བསམ་ཁོ་དོགས་པ་ཟ་འདུག་བ། ད་མདོར་ན་བྲམ་ཟེའི་སློབ་མ་དེ་ཚོ་བྲམ་ཟེ་ནཱ་འགྲོ་དེ་གི་རྩ་ལ་ཡ་སླེབས་པའི་རྗེས་ལ་ཡ་ད་ནི་ཁོ་ཚོའི་གི་བྲམ་ཟེ་ནཱ་འགྲོ་ད་ལ་ཡ་སྙན་སེང་ག་རེ་ཞུས་པ་རེད་ཟེར་ན། ད་ཁོ་རང་ཚོ་དགེ་རྒན་རེད་བ། དེ་ཁོ་རང་གི་ཚོ་དགེ་རྒན་ཡིན་དུས་ད་དགེ་རྒན་འམ་མཁན་པོ། སྐབས་དེ་དུས་མཁན་པོ་ལབ་གི་འདུག་མཁན་པོ་ཁྱེད་རང་ད་ཐུགས་མཉེས་པོ་གནང་རོགས་གནང་། ད་ང་ཚོས་ད་རེས་དངོས་གནས་ དགེ་རྒན་ཁྱེད་ཀྱི་དགོངས་པ་ནང་བཞིན་བྱས་ནས་བུ་མོ་ཁྱད་པར་དུ་འཕགས་པ་དྲག་པོ་ཅིག་རྙེད་སོང་། སྔོན་མ་ང་ཚོ་ཕར་ཕྱི་ལོགས་ལ་མ་འགྲོ་གོང་ལ་དགེ་རྒན་ཁྱེད་རང་ང་ཚོ་ལ་བཀའ་གནང་སོང་ང་། ད་ད་རེས་ཁྱོད་རང་ཚོ་བུ་མོ་དེ་འཚོལ་གར་འགྲོ་དུས་ཙང་ནས། ད་ནམ་རྒྱུན་ཡིན་ན་ད་རྒྱ་གར་ལ་ཡ་རིགས་དང་རུས་ག་རེ་ཡིན་མིན་བལྟ་དགོས་རེད་པ། ད་ད་རེས་རིགས་དང་རུས་བལྟ་མི་དགོས། གཟུགས་བཟང་པོ་འདུག་དང་མི་འདུག་མཛེས་པོ་འདུག་དང་མི་འདུག་དེ་ལྟ་ཤོག་མ་གཏོགས་རིགས་དང་རུས་བལྟ་མི་དགོས་ཟེར་ལབ་སོང་ང་། གསུངས་སོང་ང་། ག་རེ་ཟེར་ན་རིགས་དང་རུས་བལྟ་གི་བསྡད་བསྡད་ན། དེ་ནས་སྙིང་མཛེས་པོ་དེ་རྙེད་རོགས་བྱེད་དགོས་མ་རེད། ག་རེ་ཟེར་ད་རེས་དེ་གསེར་ནང་བཞིན་དེ་འདྲའི་བའི་མཛེས་སྡུག་ལྡན་པ། བའི་གསེར་གྱི་འོད་འཕྲོ་བསྡད་མཁན་དེ་འདྲའི་ཅིག་རྙེད་དགོས་ཀྱི་ཡོད་དུས་རིགས་དང་རུས་བལྟ་ཕ་སེ་ཚུ་ཟེར་བ། བྱས་ཙང་དང་པོ་མ་འགྲོ་གོང་ནས། ཁྱེད་ཀྱིས་དེ་ནས་ད་རེས་རིགས་དང་རུས་དེ་ཚོ་བལྟ་མི་དགོས། གཟུགས་བཟང་པོ་འདུག་མི་འདུག་བལྟ་ཤོག་གསུངས་སོང་ང་། དེ་འདྲ་ཡིན་དུས་ད་ད་རེས་ང་ཚོའི་གི་བཙལ་བཙལ་ནས་གཟུགས་བཟང་བ། གཟུགས་བཟང་བའི་སྟེང་དུ་རིགས་དང་རུས་དང་། རུས་དེ་ཚོ་ཡིན་ན་བཟང་པོ་ཡོད་པ། ནོར་ཡོད་སྟེང་གི་ད་དེ་འདྲ་ཅིག་པའི་གར་སོང་ཡག་ཐོག་ཡག་ཤག་པའི་དཔེ་མི་སྲིད་ཡག་པོ་ཅིག་རྙེད་སོང་བྱས་བྱས། གནས་ཚུལ་དེ་ཚོ་ཞིབ་ཕྲ་བྱས་བྱས། ཨ་ནི་ད་ལྟ་བྲམ་ཟེ་ནཱ་རོ་ཏ་ལ་ཡ་ཞུས་འདུག་ག། ད་དེ་ཞུས་པ་ཙམ་དུ་མ་ཟད་པའི་ད་དུང་པའི་ང་ཚོས་ད་པའི་ཟླ་བ་འདི་འདྲའི་ཅིག་གི་ནང་ལ་ཉི་མ་འདི་འདྲའི་ཅིག་གི་ནང་ལོགས་ལ་པའི་དུས་ཚོད་འདི་འདྲའི་ཅིག་གི་ནང་ལོགས་ལ་ཆང་ས་རྒྱག་དེ་ཚོ་ཚང་མ་ལོ་ཏན་ཏན་བཟོས་ཚར་ཡིན་ཞུ་དུས་ཙང་ནས་བྲམ་ཟེ་ནཱ་རོ་ཏ་དེ་དགའ་ཐག་ཆོད་བྱས། བ་ད་བྲམ་ཟེའི་སློབ་མ་དེ་ཚོ་ལ་ཡ་དེ་ནས་པའི་རྔན་པ་མང་པོ་སྤྲད་ཤག། ཟ་འཐུང་ཡག་ད་ནང་བཞིན་གོས་དང་རྒྱན་ཆ་ལ་སོགས་པ་རྔན་པ་མང་པོ་ཞེ་པོ་སྤྲད་བྱས་ད་དེ་འདྲ་བྱས་པ་རེད། ད་དེའི་སྐབས་ལ་ཡང་བྲམ་ཟེ་ནཱ་རོ་ཏ་སྐྱེས་ཡོད་རེད་པ། ད་ཁོ་རང་གི་སྤུ་གུ་ད་བྲམ་ཟེ་ནཱ་རོ་ཏ་སྐྱེས་ཡོད་རེད་པ། བྲམ་ཟེ་ནཱ་རོ་ཏ་སྐྱེས་དེ་ད་ཁོ་རང་གི་གནས་ཚུལ་དེ་ཏོག་ཙམ་གོ་འདུག་པ། གནས་ཚུལ་ཏོག་ཙམ་གོ་བྱས་ད་སེར་སྐྱ་བཟང་མོ་ཟེར་མཁན་དེ་འདྲ་ཅིག་པའི་གཟུགས་དང་ཁ་དོག་བཟང་བ་དེ་འདྲ་ཅིག་ཡོད་པ་དེ་གོ་ཡོང་དུས་ཙང་ནས་ད་ཁོ་ཏོག་ཙམ་དོགས་པ་འདྲ་པོ་ཟ་བྱས་ད་དེ་བུ་མོ་དེ་ག་འདྲའི་འདྲ་པོ་ཅིག་ཡོད་ན་བསམ་དྲན་ནས་ད་ངས་ནི་ཅིག་བརྟག་དཔྱད་བྱ་འགྲོ་དགོས་འདུག་བསམ། ད་སྤྱིར་བཏང་ཁོ་རང་ཆང་ས་རྒྱག་འདོད་ཡོད་མ་རེད་ད། ད་ཡིན་ནའི་དེ་འདྲ་ཅིག་བུད་མེད་བཟང་པའི་མཛེས་མ་ཞེ་པོ་ཅིག་ཡོད་རེད་ལབ་དུས་ཙང་ད་དེ་གི་ཅིག་ཁོ་རང་ལས་ཅིག་ག་རེ་ཞུ་རེད་དེ་གི་ག་རེ་ཞུ་རེད། མ་འོངས་པ་ལ་ག་འདྲས་ཆགས་ཡོང་བསམ་དེ་འདྲས་ཀྱི་སེམས་ཁྲལ་ཡོད་པ་ཡིན་དུས་ཙང་ནས་ད་དེ་འདྲའི་བརྟག་དཔྱད་དེ་ལ་སྔོན་ནས་ང་རང་བརྟག་དཔྱད་བྱ་འགྲོ་དགོས་ས་རེད་བསམ། དེ་ནས་ཕ་མ་གཉིས་ལ་ཡ་ད་ག་རེ་ལབ་རེད་ཟེར་ན། ང་ལུང་པ་གཞན་དག་ལ་ཡ་ཅིག་དེ་འཆམ་འཆམ་བྱ་འགྲོ་ཡིན། ང་ལུང་པ་གཞན་དག་ལ་དེ་འཆམ་འཆམ་བྱ་འགྲོ་ཡིན་ལབ་པ། མ་གཏོགས་ཅིག་གིས་དེ་བུ་མོ་དེ་ལྟ་ག་འགྲོ་ཡིན་ལབ་ན་འགྲིག་མ་རེད་པ། ད་དེ་ལུང་པ་གཞན་དག་ལ་འཆམ་འཆམ་བྱ་འགྲོ་ཡིན་ལབ་དུས་ཙང་ཨ་ནི་ཕ་མ་གཉིས་ཀྱིས་ད་ངེད་གཉིས་ལ་བུ་ཁྱོད་རང་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་དུས་ངེད་གཉིས་ཀྱིས་ཁྱོད་ལ་དཔེ་མི་སྲིད་པའི་བརྩེ་འདང་ཆེན་པོ་ཞེ་པོ་ཅིག་བརྩེ་དུང་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་དེ་འདྲ་ཡིན་དུས་ད་ཁྱོད་རང་ག་བ་འགྲོ་དགོས་ཡིན་ན་སྔོན་ལ་སོང་། ད་ཡིན་ནའི་ཆང་ས་མ་བརྒྱབ་གོང་ལ་ཡང་ཚུར་ལོག་ཤོག་ཟེར་བྱས་ལབ་ནས་ད་གནང་བ་སྤྲད་འདུག་ག། དེ་ནས་བྲམ་ཟེ་ནཱ་རོ་ཏ་སྐྱེས་ཁོ་བྲམ་ཟེ་གཞན་དག་ད་གཡོག་པོ་འདྲ་པོ་གཅིག་དང་མཉམ་དུ་ཨ་ནི་གྲོང་ཁྱེར་ཀ་པི་ལ་ལ་ཡང་ཕྱིན་པ་རེད། གྲོང་ཁྱེར་ཀ་པི་ལ་ལ་ཕྱིན། ད་གྲོང་ཁྱེར་ཀ་པི་ལ་ལ་ཡང་སླེབས་པའི་རྗེས་ལ་ཡང་ད་གྲོང་ཁྱེར་ཀ་པི་ལ་ཟེར་ད་དེ་སེར་སྐྱ་བཟང་མོའི་ཕ་ཡུལ་དེ་རེད་པ། ད་དེ་ལ་ཡང་སླེབས་པའི་རྗེས་ལ་ཡང་ཨ་ནི། སྔོན་མ་ལུགས་སྲོལ་བྱས་ལོ་མའི་ཕོར་པ་དེ་འདྲ་ཡོད་རེད་པ། ད་ལོ་མའི་སྡེར་མ་བཟོ་འདྲ་ཅིག་རྒྱ་གར་ལ་ཁུར་བསྡད་ཡོད་པ། ལོ་མའི་སྡེར་མ་འདྲ་པོ་དེ་འདྲ་ཅིག་འཁྱེར་བྱས་ཨ་ནི་སློང་མོ་རྒྱག་ཕྱིན་འདུག་ག། དུག་ལོག་དེ་ཚོ་ཏོག་ཙམ་ཅིག་ཏོག་ཙམ་ངན་པ་འདྲ་པོ་ཅིག་གོན། ཨ་ནི་ཅིག་ལོ་མའི་སྡེར་མ་ཅིག་འཁྱེར་བྱས་ཏོག་ཙམ་ཅིག་སློང་མོ་རྒྱག་མཁན་ཡིན་མདོག་མདོག་བྱས་བྱས་ཨ་ནི་སློང་མོ་རྒྱག་ཕྱིན་འདུག་ག། སློང་མོ་རྒྱག་ཕྱིན་ནས་ད་ཁྱིམ་ཚང་གཅིག་ནས་གཅིག་ལ་ཡང་སློང་མོ་རྒྱག་ཕྱིན་བྱས་མཐའ་མ་མཐའ་མ་དེ་ལ་བྲམ་ཟེ་སེར་སྐྱའི་གི་ཁྱིམ་གྱི་སྒོ་རྩ་ལ་ཡང་སློང་མོ་རྒྱག་སླེབས། དེ་སླེབས་དུས་ཙང་ནས་ད་ཁ་སང་མ་ལབ་པ་ནང་བཞིན་སློང་མོ་རྒྱག་ག་ཡོང་དུས་ཙང་ནས་ཁོ་རང་ཚོའི་ཡུལ་གྱི་ལུགས་སྲོལ་ལ་ཡ་དེ་ཁྱིམ་ཚང་ནང་གི་བུད་མེད་དེ་ཚོ་ཕྱིན་བྱས་དེ་ལ་ཡ་ག་རེ་ཟ་སྦྱིན་པ་བྱེད་ཡག་གི་ལུགས་སྲོལ་ཡོད་དུས་ཙང་ནས་དེའི་ཉིན་མོ་དེ་ལ་སེར་སྐྱའི་བུ་མོ་བཟང་མོ་མོ་རང་སློང་མོའི་གི་རྫས་དེ་ཚོ་ཐོགས་བྱས་ནས། ལག་པ་འཇུས་བྱས། ལག་པ་ཁུར་བྱས་ཨ་ནི་བྲམ་ཟེ་ག་རེ་ཟེར་མར་སྒོའི་ཕྱི་ལོགས་ནས་མར་ཐོན་ཡོང་རེད། དེ་ཐོན་ཡོང་དུས་ཙང་ནས་བྲམ་ཟེ་ནཱ་རོ་ཏ་སྐྱེས་ཀྱིས་སེར་སྐྱའི་བུ་མོ་བཟང་མོ་དེ་མཐོང་བ་ཙམ་གྱིས་ལམ་སང་སེམས་ལ་ ཨོ་ཕལ་ཆེར་བུ་མོ་དེ་འདི་ཡིན་ས་རེད། ལམ་སང་འདི་རེད་ཟེར་ཁོ་ངོ་སྤྲོད་བྱས་མ་དགོས་པ། ཁོ་རང་གཟུགས་བཟང་མོ་ཞེ་པོ་ཅིག་ཡོད་པ་ཡིན་དུས་ད་ག་རང་གིས་ཨོ་ད་ཁོ་ཚོས་ཟེར་དེ་ཨ་བུ་མོ་དེ་འདི་ཡིན་ས་རེད། འདི་འདྲ་བའི་གི་ཅིག་གཟུགས་བཟང་བ་མཛེས་པ་འདི་འདྲ་ཅིག་དཀོན་པོ་རེད་བསམ་ནས་ཁོ་རང་ལ་ཏོག་ཙམ་དཀོན་པའི་འདུ་ཤེས་རབ་ཏོག་ཙམ་སྐྱེས་འདུག་དཀོན་པོ་རེད་བསམ། དཀོན་པའི་འདུ་ཤེས་རབ་ཅིག་ཏོག་ཙམ་སྐྱེས་བྱས། ཨ་ནི་དེ་དང་མཉམ་དུ་ཨ་ནི་སེར་སྐྱའི་བུ་མོ་བཟང་མོ་ལ་ཡང་སྐད་ཆ་དྲིས། སྐད་ཆ་དྲིས་ནས། ད་ཁྱོད་འདྲ་པོ་ཅིག་གི་མཛེས་མ་ཅིག་ཕལ་ཆེར་འཇིག་རྟེན་ལ་ཁྱོད་རང་མ་གཏོགས་ཅིག་གི་གཉིས་པ་ཅིག་ད་ཡོད་ཀྱི་མ་རེད་ཟེར། གཉིས་པ་ཅིག་ད་ཡོད་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཁྱོད་རང་གི་འདི་འདྲའི་མཛེས་སྡུག་ལྡན་པ་ཡིན་དུས་ཁྱོད་རང་གི་འདི་ཚོ་ཚང་མ་ལོག་པའི་འདི་འདྲ་བའི་མཛེས་སྡུག་དང་འདི་ག་འདི་ཚང་མ་ལོག་བློས་བཏང་བློས་གཏོང་བྱེད་ཡ་དཀའ་ལས་ཁག་པོ་རེད་བ། ག་རེ་ཟེར་མཛེས་ཐག་རུ་ཆོད་ཡིན་དུས་ཙང་ནས་ད་འདི་ཚོ་བློས་གཏོང་བྱེད་ཡ་དཀའ་ལས་ཁག་པོ་རེད་བ་ཞེས་སྐད་ཆ་དྲིས་དུས་ཙང་ནས། སེར་སྐྱའི་བུ་མོ་བཟང་མོས་ཀྱིས་ཨ་ནི་ཁྱེད་ཀྱི་བཀའ་མོལ་གསུང་སྟངས་ལ་བལྟས་པ་ཡིན་ན་ཁྱེད་ཀྱི་མནའ་མ་དེ་གྲོངས་སོང་རེད་པས་ཟེར་བྱས་སྐད་ཆ་དྲིས་འདུག་བ། ལབ་དུས་ཙང་ད་དེ་ལ་ནང་དཀྲུག་དག་གིས་ཨོ་མ་རེད་མ་རེད་མ་ངའི་མནའ་མ་ད་དུང་གསོན་པོར་བསྡད་ཡོད་རེད་ལབ་འདུག་བ། ཨ་ནི་དེ་ནས་སེར་སྐྱ་བཟང་མོ་དེ་ད་དེ་འདྲས་ཡིན་ན་ཁྱེད་ཀྱི་བཀའ་མོལ་དེ་འདྲས་གསུང་དགོས་རྒྱུ་མཚན་ག་རེ་ཡིན་པ་ཟེར། དེ་མཛེས་སྡུག་ལྡན་པ་ཞེ་པོ་ཞིག་འདུག་ད་ཡིན་ནའི་བློས་གཏོང་ཐུབ་ཀྱི་མ་རེད་པ་ཟེར་དེ་སྐད་ཆ་དེ་ག་རེ་རེད་ཟེར་ལབ་འདུག་བ། ད་དེ་ལ་ཡང་ཨ་ནི་བྲམ་ཟེ་ནང་དཀྲུག་དག་གིས་ག་རེ་ལབ་པ་རེད་ཟེར་ན། ད་མོ་ངའི་མནའ་མ་མོ་དེ་ད་གསོན་པོ་ལ་བསྡད་ཡོད་རེད། ཡིན་ནའི་གསོན་པོ་ལ་བསྡད་ཡོད་རེད་དེ་མོ་འདོད་པ་དོན་དུ་མི་གཉེར་མཁན། ང་རང་ཚོ་ཅིག་འཇིག་རྟེན་གྱི་ཁྱིམ་པའི་གི་འདོད་པ་དོན་དུ་མི་གཉེར་མཁན་དེ་འདྲ་ཅིག་རེད་འདུག་ཡོད་རེད་ལབ་དུས་ཙང་ནས་ཨ་ནི་སེར་སྐྱའི་བུ་མོ་བཟང་མོ་དེ་སྐད་ཆ་དེ་གོ་བའི་རྗེས་ལ་ཡང་ཏོག་ཙམ་ཧ་རུ་ལས་བྱས་ག་རེ་ལབ་པ་རེད་ཟེར་ན། ཨོ་ད་དེ་དཔེ་ངོ་མཚར་ཆེན་པོ་རེད། དངོས་གནས་དྲང་གནས་ཡག་པོ་རེད། ང་རང་ཡིན་ན་ཡང་འཇིག་རྟེན་གྱི་ཁྱིམ་པའི་གི་ཅིག་འདོད་པ་དོན་དུ་གཉེར་གྱི་མེད། ལབ་འདུག་ག་ད་དེ་སྐད་ཆ་དྲི་དགོས། འདི་འདྲའི་སྐད་ཆ་དྲི་དགོས་རྒྱུ་མཚན་ག་རེ་ཟེར་ན། ནང་དཀྲུག་དག་གིས་ཕ་རོལ་པོ་དེ་ལ་ཅིག་འདོད་ཆགས་ཡོད་མེད་ཟེར་ཡ་ཅིག་ཡོད་རེད་པ། ད་ཁྱིམ་པའི་འདོད་ཆགས་ཡོད་མེད་དེ་སྐད་ཆ་དྲི་ཡག་ཆེད་དུ་རེད། སྐད་ཆ་དེ་འདྲ་དྲིས་འདུག་བ། ད་དེ་དྲིས་ཡོང་དུས་ཙང་ནས་ཨོ་དེ་ནི་བྲམ་ཟེ་ནང་དཀྲུག་དག་གིས་དེ་ལམ་སང་བློ་རབ་བདེ་པོ་བྱུང་བྱས། དེ་ནས་མོ་ལ་ཡང་ག་རེ་ལབ་པ་རེད་ཟེར་ན། གལ་སྲིད་ང་ནང་དཀྲུག་དག་གིས་དེ་ཡིན་པ་ཡིན་ན། ངས་དེ་རིང་ཁྱོད་རང་དང་མཉམ་དུ་དམ་བཅའ་བཞག་ནས། ང་ཚོ་ཕ་མའི་བཀའ་ལ་ཅིག་ཉན་ནས་ཆང་ས་མ་བརྒྱབ་རང་བརྒྱབ་རེད་མ་གཏོགས་པའི་དེ་མ་ཡིན་པའི་ཅིག་ལུས་དང་ཡན་ལག་ལ་སོགས་པ་ལ་ལག་པས་རྩ་ནས་ཐུག་གི་མིན་ཟེར་བྱས་བྱས་དེ་འདྲས་ཀྱི་དཔེ་དམ་བཅའ་བྱེད་ཀྱི་ཡིན་ལབ་འདུག་བ། དམ་བཅའ་བྱེད་ཀྱི་ཡིན་ལབ་ནས་ད་དེ་ནས་ཁོ་རང་གཉིས་པའི་སྐད་ཆ་རུ་རང་འདྲ་འཕྲོད་བྱས་རེད་བ། ག་རེ་ཟེར་ན། ནང་དཀྲུག་དག་གིས་དེ་ཁོ་རང་ཅིག་ཆོས་ཉམས་ལེན་བྱེད་ཡ་མ་གཏོགས་པའི་གི་ཅིག་འཇིག་རྟེན་ཁྱིམ་པའི་གི་ད་ཅིག་འདོད་པ་དོན་དུ་གཉེར་ཡ་ལ་སོགས་པ་དེ་འདྲས་མེད་པ་བྱས། ཤཱཀྱའི་བུ་མོ་བཟང་མོ་དེ་ཡང་དེ་འདྲ་བ་ཅིག་རེད་འདུག་བ། ད་དེ་འདྲ་ཡིན་དུས་ཁོ་རང་གཉིས་སྐད་ཆ་མཐུན་པ་རེད་བ། སྐད་ཆ་མཐུན་དུས་ཙང་ནས་བློ་རུ་བདེ་བྱས་ཨ་ནི་བྲམ་ཟེ་ནང་དཀྲུག་དག་གིས་ཁོ་དེ་ཡང་བསྐྱར་དེ་གྲོང་ཁྱེར་ནང་དཀྲུག་དག་བྱས་ནས་ཕར་ལོག་འདུག་བ། ད་ནོར་ནས་ཨ་ནི་ད་དུས་ཚོད་ཚེས་གྲངས་འདྲ་པོ་ཅིག་ཡག་པ་ཅིག་གི་ཉིན་མོ་དེ་ལ་ཡ། དེ་ནས་སེར་སྐྱའི་བུ་མོ་བཟང་མོ་དེ་མནའ་མ་ལ་ཡ་བླངས་ཡིན་པ་རེད། ད་མནའ་མ་ལ་བླངས་ཚར་བའི་རྗེས་ལ་ཡ། དེ་ནས་ཁོ་རང་ནང་དཀྲུག་དག་གིས་ཀྱི་ཨ་ཕ་དང་ཨ་མ་གཉིས་པོ་དེ་གིས་ཁོ་རང་གཉིས་བསྡད་སའི་གི་ཁང་པ་ཅིག་གྲ་སྒྲིག་བྱས། ཁང་པ་དེའི་ནང་ལོགས་ལ་ཡ་ཨ་ནི་ཉལ་ས་ཡོད་རེད་བ། ཉལ་ས་དེ་འདྲའི་ཉལ་ཁྲི་གཉིས་བཟོས་ནས་ཨ་ནི་བསྡད་བཅུག་འདུག་བ། ཉལ་ཁྲི་གཉིས་བཟོས་ནས་བསྡད་བཅུག་ད་ཉལ་ཁྲི་གཉིས་བཟོས་ནས་བསྡད་བཅུག་དུས་ཙང་ནས་དེ་ནི། དེ་ལ་ཡང་ཨ་ནི་ཁོ་རང་གཉིས་སྐད་ཆ་བཤད་ན། ད་ང་རང་གཉིས་སྔོན་མ་དམ་བཅའ་བཞག་པ་ཡིན་པ། ད་དམ་བཅའ་བཞག་པ་དེ་བརྗེད་རྒྱུ་ཡོད་མ་རེད་བྱས་བྱས་གཅིག་གིས་གཅིག་ལ་ཡང་སྐུལ་མ་བྱས་རེད། དེ་ནས་ཁོ་རང་གཉིས་མ་དང་བུ་ནང་བཞིན་ཞིག་བསྡད་རེད། མ་གཏོགས་གཅིག་ཁྱོ་ག་སྐྱེ་དམན་སྐྱེ་དམན་ནང་བཞིན་བྱས་ནས་མ་བསྡད་པ་བྱས་བྱས་མ་དང་བུ་ནང་བཞིན་བྱས་ནས་བསྡད་པ་རེད། མ་དང་བུ་ནང་བཞིན་བྱས་བསྡད་དེ་དུས་ཙང་ནས་ད་བྲམ་ཟེ་ནང་དཀྲུག་དག་གིས་ཀྱི་ཕ་མ་གཉིས་པོ་དེ་གིས་ག་དུས་ཡིན་ནའི་ཁོ་རང་གཉིས་ལ་ཞབས་ཕྱི་ཞུ་མཁན་དེ་ཚོ་ལ་ཁོ་གཉིས་ག་འདྲས་འདུག་ཁོ་གཉིས་མཐུན་པོ་འདུག་དང་མི་འདུག་ཁོ་གཉིས་གང་བྱས་བསྡད་ཀྱི་འདུག་ཅེས་སྐད་ཆ་དྲི་གི་ཡོད་ཟེར་བ། སྐད་ཆ་དྲིས་དུས་ཙང་ནས་ད་སྐད་ཆ་དྲིས་དུས་ཙང་ད་ཁོ་གཉིས་ག་འདྲས་བྱས་ནས་བསྡད་འདུག་ལབ་དུས། ཞབས་ཕྱི་ཞུ་མཁན་དེ་ཚོ་ཁོ་གཉིས་མ་དང་བུ་ནང་བཞིན་བྱས་ནས་བསྡད་འདུག་ལབ་དུས་ཙང་ནས། དེ་ནས་བྲམ་ཟེ་ནང་དཀྲུག་དག་གི་ཨ་ཕ་ཨ་མ་གཉིས་པོ་དེ་ད་བྱུང་མི་འདུག་ད་འགྲིག་མི་འདུག་ད་དེ་ ད་དེ་ངེད་གཉིས་ཀྱི་ནོར་འཁྲུལ་རེད། ག་རེ་ཟེར་ན་ངེད་གཉིས་ག་རེ་བྱས་ནས་ཁོ་གཉིས་ལ་ཉལ་ཁྲི་གཉིས་བཟོས་ནས་ག་རེ་བྱ་དགོས་རེད། ཉལ་ཁྲི་གཅིག་བཟོས་བཞག་ན། དེ་ནས་པའི་འཆར་གཞི་བཞག་པ་ནང་བཞིན་ཏག་ཏག་བསྡད་འདུག་ག། ཉལ་ཁྲི་གཉིས་བཟོས་ནས་གང་བྱ། ད་དེ་ངེད་གཉིས་པའི་དེ་འཆར་གཞི་ཚང་མ་འཁྲུགས་སོང་རེད་ལ། ཉལ་ཁྲི་གཅིག་དེ་ཕར་བཏོན། ཉལ་ཁྲི་གཅིག་མ་གཏོགས་མེད་པ་བྱས། ཨ་ནི་ཕར་ཕྱོགས་དེ་ལ་ཡ་ཨ་ནི་ག་རེ་ཟེར་རེད། ད་ཅིག་ཁྲིའུ་ཟེར་མ་རེད་པ། ད་རྐུབ་བཀྱག་འདྲ་པོ་ཅིག་རྐུབ་བཀྱག་འདྲ་པོ་ཅིག་ཡོད་པ་བྱས། མ་གཏོགས་ཅིག་ཉལ་ཁྲི་གཅིག་མ་གཏོགས་མེད་པ་བཟོས་འདུག་ག། ཉལ་ཁྲི་གཅིག་མ་གཏོགས་མེད་པ་བཟོས་བཞག་ན། ད་ཡིན་ན་ཡང་ད་དུང་ཁོ་རང་གཉིས་ནཱ་འགྲོ་ཟླ་རྒྱས་དང་བཟང་མོ་གཉིས་པོ་དེ་སྔོན་མ་ནས་ཁོ་རང་གཉིས་པོ་ལ་ཕན་ཚུན་དེ་འདོད་པ་མེད་པ་བྱས། དེའི་སྒང་དང་པོ་ནས་དམ་བཅའ་བཞག་ཡོད་པ་ཡིན་དུས་ཙང་ནས། ད་ནཱ་འགྲོ་ཟླ་རྒྱས་ཀྱིས་ག་རེ་ལབ་འདུག་ཟེར་ན། ད་ཁྱོད་རང་བཟང་མོ་ཁྱོད་རང་བུ་མོ་ཡིན་དུས་ཙང་ནས་ཏོག་ཙམ་མང་ཙམ་ཉལ་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ནམ་གྱི་ཆ་སྟོད་དང་ནམ་གྱི་ཆ་སྨད་ལ་ཁྱོད་རང་ཉོལ། ནམ་གྱི་གུང་ཐུན་ལ་ངས་ཉལ་ཆོག། དང་པོ་ངས་ནས་ཁྱོད་རང་ཉོལ། དེ་ནས་མཚན་དཀྱིལ་དུ་བ་སླེབས་དུས་ཙང་ངས་ཉལ་དགོས། དེའི་རྗེས་ལ་ཁྱོད་རང་ཉོལ་ཟེར་ལབ་ནས། གང་ལྟར་སྔོན་ལ་ཡ་བྲམ་ཟེ་བུ་མོ་བཟང་མོ། ད་གང་ལྟར་ཉལ་ཁྲི་གཅིག་མ་གཏོགས་མེད་དུས་ཙང་སྔོན་ལ་མི་གཅིག་མ་གཏོགས་ཉལ་ཡ་ཡོད་མ་རེད། བྲམ་ཟེ་བུ་མོ་བཟང་མོ་དེ་སྔོན་ལ་ཉལ་བཅུག། དེའི་སྐབས་ལ་ཡང་ནཱ་འགྲོ་ཟླ་རྒྱས་ཁོ་ཡང་ན་རྐུབ་བཀྱག་དེའི་སྒང་ལ་ཡང་བསྡད་ནས་བསམ་བློ་རུ་བཏང་། ཡང་མིན་ན་ཕྱི་ལོགས་ལ་ཕྱིན་རྗེས་ཕར་ཚུར་གོམ་པ་རྒྱག་འགྲོ། དེ་འདྲ་བྱས་བསྡད་པ་རེད། ད་དེ་འདྲ་བྱས་ནས་བསྡད། ད་གང་ལྟར་ཁོང་གཉིས་གཉིས་དེ་ག་རེ་ཟེར་ཅིག་དེ་འདྲ་བྱས་ནས་བསྡད་དུས་ཙང་ན་ཉི་མ་གཅིག་ལ་ཡ། ཁོ་རང་གཉིས་ཀྱི་ཉལ་ཁང་གི་ནང་ལོགས་ལ་ཡ། སྦྲུལ་ཆེན་པོ་ཞེ་པོ་ཅིག་ཉལ་ཁྲིའི་འོག་ལ་འདུག་སེ་འཁྱིལ་ནས་བསྡད་བསྡད་པ་རེད། སྦྲུལ་དེ་འཁྱིལ་ནས་བསྡད་བསྡད་ཡོད་པ། ཉལ་ཁྲིའི་འོག་ལ་འདུག་སེ་འཁྱིལ་ནས་བསྡད་བསྡད་ཡོད་པ་རེད། ད་དེ་ནཱ་འགྲོ་ཟླ་རྒྱས་ཀྱིས་མཐོང་འདུག། ནཱ་འགྲོ་ཟླ་རྒྱས་ཀྱིས་མཐོང་ནས། ད་དུག་སྦྲུལ་འདི་གིས་ཡག་པོ་བྱེད་ཀྱི་མ་རེད་བསམ་ཁོ་དྲན་འདུག། ད་ཡིན་ནའི་སྐབས་དེ་དུས་ཙང་ནས་སེར་སྐྱའི་བུ་མོ་བཟང་མོ་དེ་ཉལ་བསྡད་ཡོད་རེད། ད་ཉལ་བསྡད་ཡོད་དུས་ཙང་ནས་ད་དེ་སེར་སྐྱའི་བུ་མོ་བཟང་མོ་དེ་ད་གཉིད་བཙོང་དགོས་རེད། གཉིད་བསླང་དགོས་རེད། གཉིད་བསླང་དུས་ཙང་ད་མོ་ལ་ཐུག་ན་འགྲིག་གི་མ་རེད། ཐུག་གི་མིན་ཟེར་ལབ་ཚར་རོ། ད་ལག་པས་ཐུག་གི་མིན་ཟེར་ལབ་ཚར་རོ། ད་དེ་གང་བྱེད་དགོས་འདུག་བསམ་འདུག། ལག་པ་ཡ་གཅིག་དེ་མོ་ཉལ་བསྡད་པའི་སྐབས་ལ་ལག་པ་ཡ་གཅིག་དེ་ཕྱི་ལོགས་ལ་ཡ་ཉལ་ཁྲིའི་གི་ཕྱི་ལོགས་ལ་འདུག་སེ་ཕར་འཆང་འཆང་བྱས་ནས་བསྡད་འདུག། དེ་བསྡད་བསྡད་དུས་ཙང་ནས། དེ་ནས་ནཱ་འགྲོ་ཟླ་རྒྱས་ཀྱིས་ད་ལག་པས་ནི་ཐུག་ཆོག་གི་མེད། ད་ག་རེ་བྱས་ན་དྲག། འདི་གཉིད་མ་སད་ན་ནི་འདི་སྦྲུལ་འདི་གིས་སོ་རྒྱག་ས་རེད་བསམ། དེ་འདྲའི་ཕྱིར་དེའི་གཡས་གཡོན་དུ་བ་ཅིག་ལ་རྔ་ཡབ་ཅིག་ཡོད་ཟེར་བ། རྒྱ་གར་གྱི་རྔ་ཡབ་ཅིག་འདུག། རྔ་མ་ཅིག་གཡུག་ཡག་ཅིག་འདུག་བ། རྔ་མ་དཀར་པོ་གཡུག་ཡག་ཅིག། དེ་ལ་རྔ་ཡབ་ཟེར་བ། རྔ་མ་དཀར་པོ་གཡུག་ཡག་ཅིག་དེ་འདྲའི་ཅིག་དེ་འཁྲིས་ལ་ཡོད་ཟེར་བ། ད་དེ་རྒྱ་གར་ལ་དེ་མོ་སི་ཀི་ཊོ་ཡོད་རེད་པ། དང་དུག་སྦྲང་ལ་སོགས་པ་མང་པོ་ཡོད་དུས་དེ་ཚོ་ཕར་དཀྲོག་ཡག་རེད་འདུག་བ། དེ་བྱས་ཙང་དེ། ད་རྔ་ཡབ་ཅིག་ཕ་གིར་བཞག་ཤོག་རྔ་ཡབ་ཅིག་ཡོད་དུས་ཙང་རྔ་ཡབ་དེ་ཚུར་འཇུས་ཅིག། རྔ་ཡབ་དེ་གི་ཡུ་བ་ཡོད་རེད་བ། ཡུ་བ། ཡུ་བ་དེ་གིས་ཨ་ནི་ད་ལྟ་དེ་སེར་སྐྱའི་བུ་མོ་བཟང་མོ་གི་ལག་པ་ལ་ཡ་བས་འདུག་སེ་ཐུག་བྱས། བཙུགས་བྱས། ཨ་ནི་གཉིད་སད་བཅུག་འདུག། གཉིད་སད་དུས་ཙང་མོ་བས་ལམ་སང་བས་གཉིད་ཧོབ་སེ་བརྒྱབ་ནས། སྐྲག། ལམ་སང་ག་རེ་བྱུང་ནས་ལམ་སང་སྐྲག་འདུག། སྐྲག་དུས་ཙང་ད་མོའི་བསམ་བློ་ལ་ཕལ་ཆེར་ཁོས་ཀྱི་ལག་པས་ཐུག་བྱུང་བསམ་དྲན་ཡོད་ཟེར་བ། དེ་འདྲ་ཡིན་དུས་ཙང་ད་ཁྱོད་རང་གིས་སྔོན་མ་དམ་བཅའ་བཞག་ཡིན་པ། དམ་བཅའ་མ་བརྗེད་པ་གྱིས། དམ་བཅའ་མ་བརྗེད་པ་གྱིས་ཟེར་ལབ་འདུག། མོས་དེ་གནས་ཚུལ་ག་རེ་བྱུང་ཡང་ཧ་གོ། ནཱ་འགྲོ་ཟླ་རྒྱས་ག་ལ་སོང་། ཨ་ད་བཟང་མོ་ཁྱོད་རང་དེ་འདྲས་མ་རེད། ད་གིན་འདི་ལ་སྦྲུལ་གདུག་པ་ཅིག་དྲག་པོ་ཞིག་སླེབས་འདུག། དེ་འདྲ་ཡིན་དུས་ཙང་ད་དེ་གི་སྦྲུལ་དེ་གིས་སོ་བརྒྱབ་ཡོང་བསམ་ནས་ངས་དེ་ལ་རྔ་ཡབ་ཀྱི་ཡུ་བ་དེ་གིས་ཁྱོད་རང་གཉིད་དཀྲོགས་པ་ཡིན་ཟེར་ལབ་འདུག། དེ་དུས་ཙང་ནས་ད་སེར་སྐྱའི་བུ་མོ་བཟང་མོ་དེ་ག་རེ་ལབ་ཟེར། ང་སྦྲུལ་གདུག་པ་ཅན་གྱིས་སོ་བརྒྱབ་ན་བརྒྱབ། རྔ་ཡབ་ཀྱི་ཡུ་བ་གིས་རེག་ན་འགྲིག་གི་མ་རེད་ལབ་འདུག། ང་རྔ་ཡབ་ཀྱི་ཡུ་བ་གིས་རེག་ན་འགྲིག་གི་མ་རེད། ལབ་བྱས། ད་གང་ལྟར་དེ་འདྲའི་ཕར་ལག་པས་དངོས་སུ་ཐུག་རྒྱུ་བྱས་ན་པས་རྔ་ཡབ་ཀྱི་ཡུ་བ་གིས་པས་ཐུག་ཆོག་གི་མེད་ཟེར་བྱས། ད་གང་ལྟར་ཅིག་ག་རེ་ཟེར། ད་ཕྱོགས་གཅིག་ནས་བཤད་པ་ཡིན་ན་ད་ཅིག་པས་ཏོག་ཙམ་ཅིག་ག་རེ་ཟེར་རེད་པས་ཐལ་ཆེ་དྲགས་པ་བཟོ་འདྲ་ཅིག་འདུག་བ། ད་གང་ལྟར་ཡང་དགེ་སློང་མའི་རྣམ་འབྱེད་ཀྱི་ནང་ལོགས་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། དེ་ལྟར་འདི་སྦྲུལ་གདུག་པ་ཅན་རེད། སྦྲུལ་ཅིག་སླེབས་པ་རེད་བ། དེ་སྦྲུལ་དེ་ལྷའི་དབང་པོ་བརྒྱ་བྱིན་གྱིས། ཨ་ནི་ཁོང་གཉིས་ལ་དངོས་གནས་དྲང་གནས་ཕན་ཚུན་ཆགས་པ་སྐྱེ་གི་ཡོད་མེད་བརྟག་དཔྱད་བྱེད་ཡག་གི་ཆེད་དུ་སྦྲུལ་ལ་ཡང་སྤྲུལ་བྱས་ཡོང་པ་རེད། ལྷའི་དབང་པོ་བརྒྱ་བྱིན་ཁོ་བརྟག་དཔྱད་བྱེད་ཡག་ཡོང་པ་རེད། ཅེས་དེ་འདྲ་གསུངས་ཤག། ད་གང་ལྟར་སྦྲུལ་ཅིག་སླེབས་ཡོད་ས། ད་དེ་སུའི་སྤྲུལ་པ་ཡིན་མིན་ད་བཤད་ཐུབ་ག་རེ་ཟེར། ད་བཤད་ཐུབ་དཀའ་ལས་ཁག་པོ་རེད་བ། ད་འོ་ན་ང་ཚོར་ཅིག་དོགས་པ་ཅིག་ཡོང་གི་རེད་བ། ད་ཁོང་གཉིས་གཉིས་འདི་འདྲས་པའི་སྤྱིར་བཏང་མི་འདྲ་བ་ཅིག་ཡིན་ན་ཁོ་འདོད་པ་རུ་འདོད་ཆགས་རུ་ཅུང་ཟད་ཅུང་ཟད་ ཁོ་མི་སྤྱི་བཏང་གི་མི་མཚན་ལྡན་ཟེར་ན་འདྲ་འདུག་མི་ཅིག་ཡིན་ནས་བཟུང་སྟེ་ཁོ་ཡོང་གི་རེད་པ། ད་ཡིན་ན་ཁོ་གཉིས་ལ་འདི་འདྲས་ཀྱི་པའི་འདོད་ཆགས་རྩ་བ་ནས་མེད་པ་ཟེར་གྱི་མ་རེད་པ། འདི་འདྲས་ཀྱི་པའི་ཅིག་འདོད་ཆགས་རྩ་བ་ནས་མེད་པ་དེ་ག་འདྲས་རེད་ཟེར་ལབ་ཡིན་ན། ད་ཁོ་ལ་རྒྱུ་མཚན་ད་མང་པོ་ཡོད་ཀྱི་རེད་པ། ཡིན་ནའི་གཙོ་བོ་དེ་ད་ལྟ་དེ་བྲམ་ཟེ་ནང་ཁྲོལ་བདག་རྒྱལ་དེ་སྔོན་མ་ཁོ་སྐྱེ་བ་སྔོན་མ་དེ་ཚངས་པ་རེད་པ། ག་རེ་ཟེར། ང་ཚོའི་གཟུགས་ཁམས་ཀྱི་གནས་རིས་17་གྱི་ནང་ལོགས་ནས་ཨ་ནི་ཚངས་པ་ཟེར་ཡག་གི་གནས་འདི་ཆགས་བསྡད་ཡོད་རེད། བྱས་ཙང་ཁོ་ལྷ་རེད། དེ་འདྲའི་ལྷ་རེད། སྐབས་དེ་དུས་ཙང་ནས་ཁོ་ཚོ་བསམ་གཏན་སྒོམ་བྱས་འདི་འདྲས་ཀྱི་པའི་འདོད་ཆགས་རགས་པ་དེ་ཚོ་མེད་པ་ཡིན་དུས་ཙང་དེའི་གི་ཁོ་ཡུན་རིང་པོ་ཅིག་ལ་ཡ་དེ་འདྲས་ཀྱི་ད་ག་རེ་ཞུ་བསམ་གཏན་གྱི་བདེ་བ་ལ་ཡ་ལོངས་སུ་སྤྱད་ནས། བསྐལ་པ་མང་པོ་ལ་ཡ་ད་དེ་ཡང་ཕལ་ཆེར་བསྐལ་པ་མང་པོའི་སྐད་ཆ་བཤད་དོ། ལོ་ཁ་ཤས་སྐད་ཆ་ཡིན་སྲིད་མ་རེད། བསྐལ་པ་མང་པོ་ལ་ཡ་དེ་འདྲས་བྱས་གོམས་གཤིས་ཐེབས་པ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་མེད་འགྲོ་བསམ་བསམ་རོགས་ཅིག་དེ་འདྲས་ཞིག་འདུག་མདོར་ན་ཁོ་རང་གཉིས་ཁང་པ་གཅིག་གི་ནང་ལོགས་ལ་མལ་ས་གཅིག་གི་ནང་མལ་ས་གཅིག་ལ་ཡ་ཉལ་ཁྲི་གཅིག་མ་གཏོགས་མེད་པའི་གི་ས་ཆ་དེའི་ནང་ལོགས་ལ་ལོ་12་བར་དུ་མཉམ་དུ་བསྡད། ལོ་12་བར་དུ་མཉམ་དུ་བསྡད་པ་ཡིན་རེད་དེ། ཡིན་ན་ཡང་ཕན་ཚུན་གཅིག་གིས་གཅིག་ལ་ཡ་ཨ་ནི་ཅིག་འདོད་ཆགས་ཀྱི་སེམས་མ་སྐྱེ་བ་རེད་བྱས། ད་དེ་འདྲས་ད་འགྲེལ་བཤད་རུ་འདུག་སེ་རྒྱག་གི་ཡོད་རེད། ད་གཏམ་རྒྱུད་རུ་དེ་འདྲས་ཅིག་རེད། ད་གང་ལྟར་ཡང་ཐ་མ་ཐ་མ་དེ་ལ་ད་དུས་ཚོད་མང་པོ་ཅིག་ཕྱིན་པའི་རྗེས་ལ་ཡ་ཨ་ནི་བྲམ་ཟེ་ནང་ཁྲོལ་བདག་རྒྱལ་གྱི་ཕ་མ་གཉིས་པོ་དེ་ཤི་སོང་། ད་ག་ལེ་ག་ལེ་ཤི་སོང་། ད་ཕ་མ་གཉིས་པོ་དེ་ཤི་ཚར་བའི་རྗེས་ལ་ཡ་བྲམ་ཟེ་ནང་ཁྲོལ་བདག་རྒྱལ་གྱི་བསམ་བློ་རུ་བཏང་ཅིག་ད་སྔོན་མ་ཕ་མ་གཉིས་ཡོད་པའི་སྐབས་ལ་ནི་ང་ཚོས་ལས་ཀ་གང་གང་བྱེད་དགོས་ཡོད་མ་རེད། ཕ་མ་གཉིས་ཀྱི་འགན་འཁུར་འགྲོ་གི་རེད། ད་ཕ་མ་གཉིས་ཤི་ཚར་བའི་རྗེས་ལ་ཡ་ད་སོ་སོའི་གི་ཁྱིམ་གྱི་འགན་འདྲ་པོ་དེ་སོ་སོས་འཁུར་དགོས་རེད་བསམ་དྲན་ནས། ཨ་ནི་སེར་སྐྱ་བཟང་མོ་ལ་ད་ང་རང་གཉིས་ཕ་མ་ཡོད་པའི་སྐབས་ལ་ནི་ང་རང་ཚོ་རང་དགར་བསྡད་ནས་ཅི་དགའ་གང་སྐྱིད་བྱས་ནས་བསྡད་པ་རེད། ད་ཕ་མ་གཉིས་མེད་དུས་ཙང་ནས་ཁྱིམ་གྱི་འགན་འདྲ་པོ་དེ་ང་ཚོས་འཁུར་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ད་ཁྱོད་རང་གི་ནང་གི་ལས་ཀ་དེ་ཚོ་ལ་ཡ་ལྟོས། ངའི་གི་པའི་ཞིང་ལས་དེ་ཚོར་ལྟ་ག་འགྲོ་གི་ཡིན་ལབ་བྱས། ཨ་ནི་ནང་ཁྲོལ་བདག་རྒྱལ་ཁོ་ཞིང་ལས་བྱ་ག་སོང་འདུག་བ། ད་ཞིང་ལས་ཁོ་རང་དངོས་སུ་ད་ཞིང་ལས་བྱེད་མ་རེད། ད་ཞིང་ཁའི་ལས་ཀ་དེ་ཚོ་ལ་ལྟ་ག་བྱེད་དོ། ཞིང་ཁའི་ལས་ཀ་དེ་ཚོ་ལྟ་ག་འགྲོ་དགོས་བསམ། ད་ཁོ་ཕྱི་ལོགས་ལ་མར་ཕྱིན་ཅིག་ད་ནམ་རྒྱུན་ཙང་འདི་ཚོ་ལ་ལས་ཀ་བྱེད་ས་དེ་ཚོ་ལ་ཙང་ལྟ་རྟོག་བྱེད་མྱོང་མི་འདུག་བ། ལྟ་རྟོག་བྱེད་མྱོང་མེད་དུས་ཙང་ད་ཕྱི་ལོགས་ལ་མར་ཕྱིན་ཅིག་ཞིང་ཁའི་འཁྲིས་དུ་བ་ཞིང་ཁ་ཡོད་སའི་འཁྲིས་དུ་བ་ཕྱིན་འདུག་བ། ད་ཞིང་ཁ་ཡོད་སའི་འཁྲིས་དུ་བ་འགྲོ་དུས་ཙང་ནས་ད། ཁོ་རང་གི་ཨ་ཕ་དེ་ལ་ཡ་ཞིང་ཁ་ས་ཆ་མང་པོ་ཞིག་ཡོད་པ་བྱས། ཞིང་ཁ་མང་པོ་ཞིག་ཡོད་པ་བྱས། ད་ངས་ཁ་སང་བཤད་པ་ནང་བཞིན་གྱི་དེ་རྨོན་པ་རྒྱག་གི་དེ་འདྲའི་རྨོན་པ་དེ་འདྲའི་རྨོན་དོར་999་ཡོད་རེད། དེ་གི་རྒྱལ་པོ་ག་རེ་མ་ག་དྷའི་རྒྱལ་པོ་དེ་ལ་ཡ་ཨ་ནི་1000་ཡོད་རེད། ད་ཁོ་རང་གི་ཨ་ཕ་དེ་གི་མ་ག་དྷའི་རྒྱལ་པོ་དེ་ལ་ཡ་ཁོས་བརྩི་བཀུར་ཞུས་ནས་999་མ་གཏོགས་1000་མ་བཟོས་རེད་མ་གཏོགས་ཁོ་རང་1000་བཟོ་ཆོག་ཡག་གི་དེ་འདྲའི་གི་པའི་ལོངས་སྤྱོད་ཡོད་རེད་ལབ་ཅིག་ད་གང་ལྟར་ཁོ་ལ་རྨོན་པ་999་ཡོད་པ་ཅིག་ད་དེ་གི་རྨོན་བརྒྱབ་ནས། ཞིང་པ་དེ་ཚོས་ཀྱི་རྨོན་བརྒྱབ་ནས་འགྲོ་བའི་སྐབས་ལ་ཡ་དེ་ནི་སྲོག་ཆགས་མང་པོ་ཞེ་པོ་ཅིག་བསད་བཞག་ཡོད་རེད་པ། ད་རྨོན་བརྒྱབ་པའི་སྐབས་ལ་ཡ་སྲོག་ཆགས་མང་པོ་འབུ་སྲིན་གྱི་སོགས་དེ་འདྲ་མང་པོ་ཞེ་པོ་བསད། དེ་ནས་གླང་གོག་དེ་ཚོ་ཡིན་ནའི་དཀའ་ལས་ཁག་པོ་ཞེ་པོ་ཅིག་སྣ་དེ་ཚོ་ཕུག་བྱས་རེད་པ། སྣ་ལ་ཕུག་སྣ་དེ་ཚོ་ཕུག་དེ་ནས་རྐུབ་ལ་ཡ་ལྕགས་ཀྱི་དེ་ཅིག་ག་རེ་ལྕགས་གཟེར་དེ་འདྲ་གཞུས་བྱས། ཨ་ནི་གླང་གོག་དེ་ཚོ་དཀའ་ལས་ཁག་པོ་ཞེ་པོ་ཡོད་པ་བྱས། ད་ཞིང་ཁ་གི་ལས་ཀ་བྱེད་མཁན་གྱི་མི་དེ་ཚོ་ཡིན་ནའི་དཔེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཕར་ལྟ་དུས་ཙང་ནས་དཔེ་སྐྲ་དང་ཁ་སྤུ་དེ་ཚོ་རིང་པོ་ཆགས། སྐྲ་ཞྭ་ལོང་དང་ཁ་སྤུ་ཞྭ་ལོང་ཅིག་ག་པར་ཡོད། སྐྲ་ཁ་སྤུ་དེ་ཚོ་རིང་པོ་ཆགས། ཨ་ནི་ལག་པ་དང་རྐང་པ་དེ་ཚོ་ཡིན་ནའི་སེར་ཀ་གས་བྱས། རེད་པ། ལག་སེར་ཀ་གས། དེ་ནས་ལུས་པོ་དེ་ཚོ་ཡིན་པ་ན་ཡང་ད་ཅིག་འདམ་བག་དང་ཅིག་ས་དང་རྡུལ་དང་དེ་འདྲས་ཀྱིས་གཡོགས་ནས། ཕར་བལྟས་པ་ཡིན་ན་ཅིག་ཤིང་སྡོང་དེ་འདྲ་ཚིག་བསྡད་པའི་བཟོ་འདྲ་དང་འདྲེ་དང་འདྲ་པོ་ཅིག་མ་གཏོགས་མི་འདྲ་པོ་ཅིག་མ་ཡིན་པ་བྱས་བྱས་པས་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་པ་དེ་ཁོ་རང་གིས་མཐོང་འདུག་ག་ད་ནམ་རྒྱུན་དེ་ཚོ་མཐོང་གོ། ད་ད་དུང་དེའི་སྒང་ལ་ཁོ་ཚོ་ག་རེ་བྱེད་བསྡད་ཡོད་ཟེར། དེ་ཞིང་ལས་བྱེད་མཁན་དེ་ཚོ་དོན་དག་ཆུང་ཙག་ར་བ་དེ་འདྲས་ཀྱི་ཆེད་དུ། ད་དཔེར་ན་གླང་གོག་དེ་སུས་ཀྱིས་ག་རེ་ཞུ་ལྕགས་གཟེར་སུས་བརྒྱབ་ཟེར་བ་དང་སུས་གླང་གོག་དེ་ག་རེ་ཞུ་དེ་རྨོན་སུས་བརྒྱབ་ཟེར། ད་དེ་འདྲས་ཀྱི་དོན་དག་ཆུང་ཙག་ཁ་ཤས་ཀྱི་ཆེད་དུ་ཁོ་རང་ཚོ་གཅིག་གིས་གཅིག་ལ་ཡང་མ་མཐུན་པ་བྱས་བྱས། གཅིག་གིས་གཅིག་ལ་ཁ་རྡུང་བཏང་། གཅིག་གིས་གཅིག་ལ་དཔེ་རྡུང་གྲོགས་རྡུང་གྲོགས་བྱས་ནས་བསྡད་ཡོད་རེད། དེ་བསྡད་དུས་བསྡད་པ་དེ་ཨ་ནི་བྲམ་ཟེ་ནང་ཁྲོལ་བདག་རྒྱལ་མཐོང་འདུག་མ་གཞི་ན་བྲམ་ཟེ་ནང་ཁྲོལ་བདག་རྒྱལ་ཁོ་ཚོ་ཞེ་དྲག་ངོ་ཤེས་མི་འདུག་ངོ་མ་ཤེས་དུས་ཁྱེད་ཚོ་ག་ནས་ཡིན་ཟེར་ལབ་འདུག་ཁྱེད་ཚོ་གང་ཡིན་ལབ་དུས་ཙང་། ང་ཚོ་བྲམ་ཟེ་ནང་ཁྲོལ་བདག་རྒྱལ་གྱི་ལས་ཀ་བྱེད་མཁན་ཡིན་ལབ། ཞིང་ལས་བྱེད་མཁན་ཡིན། བྲམ་ཟེ་ནང་ཁྲོལ་བདག་རྒྱལ་གྱིས་སོ་སོའི་ཞིང་ལས་བྱེད་མཁན་སུ་ཡིན་ཧ་གོ་གི་མ་རེད། ག་རེ་ཟེར་ན་ནམ་རྒྱུན་དོ་སྣང་བྱེད་ཀྱི་ཡོད་མ་རེད། བྲམ་ཟེ་ནང་ཁྲོལ་བདག་རྒྱལ་གྱིས་ཞིང་ལས་བྱེད་མཁན་ཡིན་ལབ་དུས་ཙང་བྲམ་ཟེ་ནང་ཁྲོལ་བདག་རྒྱལ་གྱིས་ ངས་ཁྱེད་རང་ཚོ་ལས་ཀ་བྱེད་ག་གཏང་རྒྱུ་མ་བྱུང་ལབ་འདུག་ཁྱེད་རང་ཚོ་འདི་འདྲའི་ལས་ཀ་འདི་འདྲའི་དཀའ་ལས་ཁག་པོ་འདི་འདྲའི་བྱེད་ག་གཏང་རྒྱུ་མ་བྱུང་ལབ་འདུག་མ་རེད་མ་རེད། ཁོ་ཚོས་ག་རེ་ལན་རྒྱག་སོང་། མ་རེད་མ་རེད། སྔོན་མ་ཁྱོད་རང་ཨ་ཕ་སྐབས་ནས་ང་ཚོས་ལས་ཀ་འདི་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་མུ་མཐུད་ནས་བྱས་བསྡད་པ་ཡིན། དམིགས་བསལ་ཁྱོད་རང་གིས་ད་ང་ཚོ་ལ་འདི་འདྲའི་ལས་ཀ་བྱེད་ཟེར་ལབ་མ་སོང་། ཡིན་ན་སྔོན་མ་ཨ་ཕའི་སྐབས་ནས་འདི་འདྲ་བྱས་བསྡད་ཀྱི་ཡོད། ཁྱོད་རང་གི་ཨ་ཕའི་སྐབས་ནས་བྱས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ང་ཚོས་འདི་ལས་ཀ་དེ་མུ་མཐུད་བྱས་བསྡད་ཀྱི་ཡོད་ལབ་འདུག་ད་དེ་ནས་དེ་ལབ་དུས་ཙང་ཁོས་ཏོག་བསམ་བློ་རུ་བཏང་ཕྱིན། ནང་འགྲོ་བདག་རྒྱལ་དེ་བསམ་བློ་བཏང་། ད་ཁྱེད་རང་ཚོ་ངའི་ཨ་ཕའི་སྐབས་ནས་ལས་ཀ་འདི་འདྲ་བྱས་བསྡད་ཀྱི་ཡོད་པ་ཡིན་ན་ཡང་ད་ལས་ཀ་བྱས་ན་འགྲིག་གི་འདུག་ཟེར། ད་ཡིན་ནའི་ཁྱེད་རང་ཚོ་གཅིག་གིས་གཅིག་ལ་འཁྲུག་པ་བརྒྱབ། གཅིག་གིས་གཅིག་པའི་རྡུང་གྲོགས་རྡུང་གྲོགས་བྱས་ན་ག་རེ་བྱས་ཡིན་ཟེར། ད་འདི་འདྲའི་གི་པའི་ཅིག་གི་ལས་ཀ་སྡུག་ཅག་འདི་འདྲ་བྱས་བསྡད་པ་ཡིན་ན་ཨ་ནི་མ་འོངས་པ་ལ་ཡང་ཁྱེད་རང་ཚོ་ཅིག་ག་རེ་ཟེར། ཅིག་ལས་ཀྱི་རྣམ་པར་སྨིན་པ་ཟེར་ན་འདྲ་འདུག་གང་ལྟར་ཅིག་འབྲས་བུ་སྡུག་བསྔལ་དེ་འདྲ་མང་པོ་ཡོང་ཡག་གི་ཉེན་ཁ་ཡོད་རེད་ཅེས་དེ་འདྲ་ལབ་འདུག་ད་གང་ལྟར་དེ་འདྲའི་གི་གནས་ཚུལ་དེ་ཚོ་ནམ་རྒྱུན་ཁོ་རང་གི་ཅིག་སྤྱི་ཚོགས་ནང་གི་ཅིག་དཀའ་ངལ་ག་འདྲ་ཡོད་པ། ད་ག་ནས་མི་སྐྱོ་པོ་དེ་ཚོ་ལ་དཀའ་ངལ་ག་འདྲ་ཡོད་པ་དེ་ཁོས་མཐོང་མི་འདུག་ད་ད་རེས་དངོས་སུ་ཁོ་རང་གིས་ད་ཁྱིམ་ཚང་གི་འགན་འཁུར་ནས་དངོས་སུ་ལས་ཀ་བྱེད་དུས་ཙང་ནས་ཨ་ནི་གཞི་ནས་ཅིག་སྤྱི་ཚོགས་ནང་ལ་དཀའ་ངལ་ག་རེ་ག་རེ་ཡོད་པ་དང་། ཁྱིམ་ཚང་ནང་ད་ག་ནང་བཞིན་མི་སྐྱོ་པོ་དེ་ཚོར་དཀའ་ངལ་ག་རེ་ཡོད་པ་དེ་མཐོང་ཡོང་དུས་ཙང་ནས་ཨ་ནི་ཁོ་རང་སེམས་ལ་ངེས་འབྱུང་འདྲ་པོ་སྐྱེ། ད་ག་ནང་བཞིན་ཁོ་རང་ག་རེ་དྲན་པ་རེད་ཟེར་ན། ད་ང་རང་གིས་དངོས་སུ་ད་ལུས་ངག་ཡིད་གསུམ་གྱི་སྒོ་ནས་སྡིག་པ་བྱེད་ཀྱི་ཡོད་མ་རེད། དེ་ཡིན་ན་ཡང་ཁོ་ཚོ་ལ་བརྟེན་ནས་ང་ལ་སྡིག་པ་མང་པོ་བསགས་འདུག་ག་རེ་ཟེར་ན་ཁོ་ཚོས་ཕ་གིའི་སོ་སོའི་ཆེད་དུ་ཞིང་ཁ་དེ་ཚོ་རྨོ། དེ་འདྲ་བྱས་པའི་སྐབས་ལ་འབུ་བསད་ཀྱི་ཡོད་རེད། གླང་གོག་ལ་སྡུག་པོ་བཏང་གི་ཡོད་རེད། ཁོ་རང་ཚོ་ལ་སྡུག་པོ་བཏང་གི་ཡོད་རེད། ད་ག་ནང་བཞིན་ཁོ་རང་ཚོ་ཡི་དཀའ་ལས་ཁག་པོ་ཡོང་གི་ཡོད་རེད། དེའི་སྒང་ལ་ད་ཁོ་རང་ཚོ་གཅིག་གིས་གཅིག་ལ་མ་མཐུན་པ་བྱས་བྱས་འཁྲུག་པ་བརྒྱབ་བསྡད་དུས་ཙང་ད་དེ་ང་རང་ཡང་དེའི་ཞོར་ལ་སྡིག་པ་གསོག་གི་འདུག་བསམ་དྲན་ནས་ཨ་ནི། ཕར་ནང་ལ་ཡར་ལོག་བྱས་སེར་སྐྱ་བཟང་མོ་ལ་ད་ང་དཔེ་ཁྱིམ་ནས་ཁྱིམ་མེད་པ་ཅིག་ངེས་པར་འབྱུང་ཡ་ཟེར་ནས་འདྲ་འདུག་ད་ག་ད་ང་ཁྱིམ་གྱི་ནང་ལས་ཀ་བྱེད་ཡ་དེ་ལ་ཡ་ང་དེ་ཞེན་པ་རབ་ལོག་སོང་ཟེར། དེ་ནས་ཡིན་དུས་ད་ང་དཀའ་ཐུབ་ཀྱི་ནང་ལ་ཡ་ཕྱིན་བྱས་དཀའ་ཐུབ་ལ་ཕྱིན་བྱས་ཨ་ནི་ནགས་ཀྱི་ནང་ལ་ཉམས་ལེན་བྱ་འགྲོ་འདོད་འདུག་བཤད་འདུག་ག་ད་སེར་སྐྱ་བཟང་མོ་ཡིན་ན་ཡང་ད་གིན་ནང་འགྲོ་བདག་རྒྱལ་གྱིས་ལབ་པ་ནང་བཞིན་བྱས་བྱས་མོ་རང་གིས་ཅིག་ནང་ལས་བྱེད་ཡ་དེ་ཚོའི་ཐོག་ལ་ཡང་ལྟ་རྟོག་བྱེད་བཞིན་པའི་སྐབས་ལ་ད་མོའི་གི་འོག་ལ་གཡོག་མོ་དེ་འདྲ་མང་པོ་ཡོད་རེད་པ། ད་གཡོག་མོ་དེ་ཚོ་ཡིན་པས་ན་ཡང་ཨ་ནི་ཅིག་རྐང་པ་དང་ལག་པ་དེ་ཚོ་སེར་ཀ་གས། སྐྲ་དེ་ཚོ་ཟིང་། ཨ་ནང་བཞིན་དེ་འདྲས་ཀྱི་ག་རེ་ཞུ་རེད་ཅེས་དོན་དག་ཆུང་ཙག་དེ་འདྲས་ཀྱི་ཆེད་དུ་ཁོ་རང་ཚོ་འཁྲུག་པ་བརྒྱབ་དེ་འདྲས་བསྡད་བསྡད་པའི་གནས་ཚུལ་དེ་ཚོ་མཐོང་ཡོང་དུས་ཁོ་རང་ཡིན་ན་ཡང་ད་དཔེ་ཁྱིམ་ཚང་ནང་ལས་ཀ་བྱེད་ཡ་ཁྱིམ་གྱི་འཛིན་སྐྱོང་བྱེད་ཡ་དེ་དཔེ་མི་སྲིད་དཀའ་ལས་འདུག་ཆོག་མི་འདུག་བསམ་པ་འདྲ་པོ་དེ་འདྲས་ཀྱི་བསམ་བློ་འཁོར་འདུག་བ། གང་ལྟར་ཁོ་རང་གཉིས་གཉིས་ཀ་ལོ་ད་འདི་འདྲས་ཀྱི་འཚོ་བ་སྐྱེལ་ནས་ཆོག་མི་འདུག་བསམ་ནས་ད་ཁྱིམ་གྱི་རྒྱུ་ནོར་ནང་ལོགས་ནས་ག་ལ་གང་འཚམ་ཅིག་ད་ལྟ་འདི་སྐབས་དེ་དུས་ཙང་ནས་ད་ཅིག་སངས་རྒྱས་ཕེབས་རྒྱུ་རེད་ཤག་དེ་འདྲ་ཡིན་དུས་ཙང་ནས་ཅིག་མུ་སྟེགས་བྱས་དེ་འདྲས་དང་མུ་སྟེགས་པའི་ཉམས་ལེན་བྱེད་མཁན་དེ་འདྲས་དང་དབུལ་པོ་དེ་ཚོ་ལ་ཕར་སྦྱིན་པ་བཏང་། དེ་ནས་སྔོན་མ་ནས་གླ་བཞག་ཀྱོག་གི་ཅིག་གཡོག་པོ་དང་གླ་པ་དེ་འདྲ་མང་པོ་ཡོད་རེད་པ། ད་དེ་ཚོ་ལ་ཁོ་རང་ཚོ་ལ་ཡང་ཕར་རྔན་པ་འདྲ་པོ་ཡག་ཐག་ཆོད་སྤྲད། དེ་ཚོ་ཚང་མ་ལ་མེད་པ་བཟོས། ཨ་ནི་གཞན་རྒྱུ་ནོར་ལྷག་མ་ཐམས་ཅད་དེ་ཚང་མ་ལོ་སྤུན་ཀྱག་དེ་ཚོ་ལ་ཡང་བགོ་བཤའ་བརྒྱབ་བྱས། ད་ཁོ་རང་ནང་འགྲོ་བདག་རྒྱལ་ཁོ་རང་གི་ག་རེ་ཁུར་རེད་ཟེར་ན་ཁོ་རང་གི་མཛོད་ཁང་ནང་ལ་འགྲོ་དུས་ཙང་ནས་ད་སྤྱིར་བཏང་གི་མཛོད་ཁང་ནང་ལོགས་ལ་ཡང་དུག་ལོག་ཚང་མ་ལོ་རིན་ཐང་ཆེན་པོ་རྐྱང་རྐྱང་མ་གཏོགས་པའི་གི་རིན་ཐང་མེད་མཁན་དེ་འདྲ་ཞེ་དྲག་ཡོད་ས་མ་རེད། ད་དེའི་ནང་ལ་རིན་ཐང་ཆེན་པོ་ད་རིན་ཐང་ཆུང་ཤོས་ཅིག་བདམས་བྱས། དེའི་ནང་ལོགས་ནས་ཅིག་གོས་རིན་ཐང་ཆུང་ཤོས་འདྲ་པོ་ཅིག་བདམས་བྱས། དེ་གི་ཁོ་རང་སྣམ་སྦྱར་ཅིག་བཟོས་འདུག་ཆོས་གོས་འདྲ་པོ་ཅིག་བཟོས་འདུག་ད་ཁོ་རང་ནང་ལ་འགྲོ་དུས་ཙང་ཆོས་གོས་ཅིག་དགོས་རེད་པ། ཆོས་གོས་ཅིག་བཟོས། ཨ་ནི་སེར་སྐྱ་བཟང་མོ་ལ་ཡིན་པ་ན་ཡང་དེ་འདྲ་བའི་ཆོས་གོས་ཅིག་བཟོས་འདུག་ཆོས་གོས་ཅིག་བཟོས། ད་གཞན་དག་ཅིག་ཁྱིམ་འདི་གི་འདི་ཚང་མ་ལོ་སོ་སོའི་གི་ནང་ཚང་མ་ལོ་སྤུན་ཀྱག་ལ་ཕར་རྩིས་སྤྲོད་བྱས་བྱས་པས། ཁྱིམ་དངོས་གནས་དྲང་གནས་ཕར་ཁྱིམ་སྤངས་ནས་ཟེར་མ་རེད་པས། ཁྱིམ་ཚང་དེ་རྦད་དེ་མེད་པ་བཟོས་བཞག་འདུག་བཟོས་བྱས་ད་གང་ལྟར་དེ་འདྲ་བྱས་ནས། ད་ནང་འགྲོ་བདག་རྒྱལ་ག་རེ་ལབ་ཟེར་ན་སེར་སྐྱ་བཟང་མོ་ལ་ད་ཁྱོད་རང་ག་པར་འགྲོ་འདོད་འདུག་ལབ། ད་ཁྱོད་རང་ག་པར་འགྲོ་འདོད་འདུག་ལབ་དུས་ཙང་ནས་སེར་སྐྱ་བཟང་མོ་གིས་ད་ཁྱོད་རང་དང་མཉམ་དུ་ཨ་ནི་ཤིང་ནགས་དཀྱིལ་ལ་ཕྱིན་བྱས་དཀའ་ཐུབ་སྤྱད་ག་འགྲོ་འདོད་འདུག་ལབ་དུས་ཙང་ནས། ཨ་ནི་ནང་འགྲོ་བདག་རྒྱལ་ག་རེ་ལབ་པ་རེད་ཟེར་ན་ད་ང་ཅིག་བུད་མེད་དང་མཉམ་དུ་སོ་སོའི་གི་བུད་མེད་དང་མཉམ་དུ་སོ་སོའི་སྐྱེ་དམན་དང་མཉམ་དུ་ཨ་ནི་ནགས་ལ་ཕྱིན་བྱས་ཉམས་ལེན་བྱེད་ཀྱི་ཡོད་ཟེར་ལབ་པ་ཡིན་ན་དེ་འདྲ་ཆགས་པོ་ཡོད་མ་རེད་ཟེར་ལབ་འདུག་ག་ ཨ་ནི་དེ་ལ་ཡང་སེར་སྐྱ་བཟང་མོས་ད་དེ་འདྲ་ཡིན་པ་ཡིན་ན་སྔོན་ལ་ཡང་དེ་ནས་ཁྱོད་རང་མ་འགྲོ་གོང་ལ་ཡང་ང་ནང་ནས་འགྲོ་བཅུག་རོགས་ཞེས། དེ་མ་གཏོགས་ཅིག་གི་འདས་མུ་མཐུད་བསྡད་བསྡད་ན་ང་ལ་དཀའ་ལས་ཁག་པོ་ཡོང་གི་རེད་ཟེར་ལབ་འདུག་ག་དེ་ནས་དེ་ལ་ཡང་བྲམ་ཟེ་ནང་ཁྲོལ་དང་སྐྱེས་ཀྱིས་ཁྱོད་རང་གིས་བཤད་པ་བདེན་པ་རེད། ད་དེ་འདྲ་ཡིན་དུས་ང་རང་གཉིས་མཉམ་དུ་འགྲོ་ཆོག་ཟེར་ལབ་བྱས། ཨ་ནི་ཁོ་རང་གཉིས་མཉམ་དུ་ཁྱིམ་ནས་ཐོན་བྱས། ད་ཁོ་རང་གཉིས་ག་ལ་གང་འཚམ་རེ་བ་ཅིག་མཉམ་དུ་ཕྱིན་བྱས། མཉམ་དུ་ཕྱིན་བྱས་ཨ་ནི་ཐ་མ་ཐ་མ་དེར་ཁོ་རང་གཉིས་སོ་སོ་སོ་ག་རེ་ཟེར་ད་ཅིག་བླ་མ་བསྟེན་ག་བྱས། ཨ་ནི་ཉམས་ལེན་བྱས་སོ་སོ་སོ་ལམ་ཁ་རུ་ལེན་བྱས་ཕྱིན་ཤག་དེ་འདྲ་རུ་རེད་ཤག་ད་དེ་ནས་སེར་སྐྱ་བཟང་མོ་ཟེར་ཡ་དེ་ག་པར་ཕྱིན་པ་རེད་ཟེར་ན། སེར་སྐྱ་བཟང་མོ་དེ་སྐབས་དེ་དུས་ཙང་ནས་སངས་རྒྱས་ཕེབས་རྒྱུ་ཡིན་པ་ཡིན་དུས་ཙང་མུ་སྟེགས་པ་མ་གཏོགས་ཡོད་མ་རེད། སེར་སྐྱ་བཟང་མོ་ཟེར་ཡ་དེ་ཨ་ནི་མུ་སྟེགས་པའི་སྟོན་པ་རྫོགས་བྱེད་ཟེར་ཡ། འོ་ད་དེ་འདྲས་ཀྱི་མུ་སྟེགས་ཀྱི་ད་བླ་མ་རུ་བྱོན་པ་རེད། དེའི་གི་རྩ་ལ་ཡང་རབ་ཏུ་བྱུང་ནས་བསྡད་པ་རེད། ད་ཡིན་ན་ཡང་མོ་ལ་ཡང་སྔོན་གྱི་ལས་ཀྱི་དབང་གིས་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་པ་རེད། སེར་སྐྱ་བཟང་མོ་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་བྱས། ད་ག་ལྟར་སྡུག་པོ་མང་པོ་ཞིག་མྱངས་པ་རེད། ཡིན་ན་ཡང་མཐའ་མ་དེ་ལ་ཡང་ཨ་ནི་སངས་རྒྱས་ཀྱི་སྐུ་མདུན་ལ་ཡང་སླེབས་བྱས་ནས་རབ་ཏུ་བྱུང་ནས་ཨ་ནི་དགྲ་བཅོམ་པ་ཆགས་པ་རེད། དགྲ་བཅོམ་པ་ཆགས་ནས་ད་དེ་འདྲས་ཀྱི་གཏམ་རྒྱུད་ཡང་སྙན་པོ་རུ་མང་པོ་ཞིག་བཤད་ཡ་ཡོད་རེད། ད་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་ཚོ་ཞུ་མི་དགོས་བྱས་པ། སེར་སྐྱ་བཟང་མོའི་སྐོར། སེར་སྐྱ་བཟང་མོ་གནས་ཚུལ་ག་འདྲ་བྱུང་བ། དཀའ་ངལ་ག་འདྲ་འཕྲད་པ། སྡུག་པོ་ག་འདྲ་མྱངས་པ། དེ་ཚོའི་སྐོར་ཞུ་མི་དགོས་བྱས་པ། འདུག་སེ་ཡིན།